ཆེན་མོ་ལས། ད་སྤྱོད་འཇུག་ཆེན་མོ་འདི་ཡི་གི་སྡོམ་ལ། དེ་ནས་ཆོས་སྡེ་ངོས་བཟུང་བ། རྐྱེན་ངན་བྱེད་པའི་གི་ཚུལ། དེ་ཡི་འབྲས་བུ་ཟེར་ནས་གསུངས་ཡོད་རེད། ཆོས་སྡེ་ངོས་བཟུང་བ་ཟེར། དེ་ཡང་འདི་ནང་བཤད་འདུག་བ། སྤྱི་སྟོབས་ལྡན། འཇུག་པའི་ཡུལ་ལ་ལས་དང་འབྲས་བུ་གསུམ་གྱིས་ཁྱབ་པས་འདིར་ཆོས་བཤེས་གཉེན་ལ་འཇུག་པས་ཀྱང་། གང་བཤད་བྱ་དང་ཉན་བྱ་ཆོས་ཀྱི་རང་བཞིན་ངོས་བཟུང་བ་དང་། ཆོས་དེར་ཇི་ལྟར་བཤད་ཅིང་ཉན་པའི་ཚུལ། བཤེས་གཉེན་བྱེད་པའི་འབྲས་བུ་བསམ་པ་ཟེར། ད་ང་ཚོ་འདི་གི་རེད་བ། དཔེ་ཆ་འདི་གི་སྤྱོད་འཇུག་འདི་གི་རྩ་བའི་ས་བཅད་རྣམ་པ་གསུམ་ཡོད་རེད། སྡོམ་འདྲ་བ་དེ། ག་རེ་རེད་ཟེར་ན། སྟོབས་ལྡན་བསྟན་བཅོས་ལ་འཇུག་པ་ཟེར། སྟོབས་ལྡན་ཟེར་དུས། བརྟག་དཔྱད་བྱེད་མཁན་དབང་པོ་རྣོན་པོ་ཅིག་ཡིན་ན། ལས་ཀ་གང་དང་གང་བྱེད་པ་ཡིན་ན་ཡང་། ལས་ཀ་བྱེད་ས་དེ་བྱེད་དགོས་ཡ་ལས་ཀ་དེ་ག་རེ་རེད་འདུག་ལས་ཀ་དེ་ག་འདྲས་བྱེད་དགོས་ཀྱི་འདུག་ལས་ཀ་དེ་བྱེད་པ་ཡིན་ན་འབྲས་བུ་ག་རེ་ཐོན་གྱི་འདུག་བསམ་ནས། དང་པོ་དེ་བརྟག་དཔྱད་བྱེད་དགོས། དཔེར་ན་ཞིང་ཁ་ནང་དུ་ཞིང་པ་ཞིག་ཡིན་ན་རེད་བ། འབྲས་འདྲ་བོ་ཞིག་བཏབ་དགོས་ན་ད་འབྲས་བཏབ་ས་དེ་དང་པོ་ས་ཆ་ཞིག་བརྟག་དགོས་པ་རེད་བ། ས་ཆ་གི་གཞི་ཅིག་འབྲས་བཏབ་ས་གི་གཞི་ས་ཆ་ཞིག་འབྲས་སྐྱེ་ས་གི་ས་ཆ་ཞིག་ལ་རེད་འདུག་མི་འདུག་བརྟག་དགོས་པ་རེད། གཅིག་རེད། དེ་གཞི་འདྲ་བོ་དེ་རེད། གཉིས་པ་དེ། འབྲས་བཏབ་ནས་ཡར་སྐྱེ་བའི་གི་ཆེད་དུ་ལས་ཀ་ག་རེ་བྱེད་དགོས་ཀྱི་མེད། འབྲས་བཏབ་པ་ཙམ་གྱིས་སྐྱེ་ཡོང་གི་མ་རེད། དེ་བཏབ་ནས་ད་ཡར་འབྲས་བུ་མ་སྨིན་གྱི་བར་དུ་དེ་སོ་ནམ་གྱི་ལས་ཀ་བྱེད་དགོས་རེད་བ། ལས་ཀ་བྱེད་སྟངས་དེ་དང་གཉིས་རེད། དེ་བྱས་ན་ད་འབྲས་བུ་ག་རེ་རག་གི་རེད། འབྲས་སྟོན་ཁ་འབྲས་རག་གི་རེད་བ། ད་དེ་ཟ་ཡ་ཕན་ཐོགས་རེད་བ། ད་བྱ་བའི་ཡུལ། ལས། འབྲས་བུ་གསུམ་ཡོད་རེད། ལས་ཀ་ག་རེ་ཡིན། ད་དེ་ག་ནང་བཞིན་ང་ཚོ་ད་འདི་འབྲས་བཏབ་ནས་ཞིང་ཁ་ལས་ཀྱི་ཡོད་མ་རེད་བ། ཆོས་ཀྱི་ས་བོན་གྱི་སྤྱོད་འཇུག་ཆེན་མོ་འདི་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། དེ་ལ་ཡང་ཨ་ནི་དེའི་ནང་བཞིན་གྱི་སློབ་སྦྱོང་བྱེད་ས་གི་གཞི་གང་ཡིན་པ། དེ་ག་འདྲས་བྱེད་དགོས་ཀྱི་ཡོད་པ། དེ་བྱས་ན་འབྲས་བུ་ཕན་ཐོགས་གང་འདྲ་ཡོད་པ་གསུངས་ཡོད་རེད། ད་རྩ་བའི་ས་བཅད་གསུམ་རེད། གཞི་གང་རེད་ཟེར་ན་ཆོས་ཟེར་གྱི་དེ། ད་ཆོས་ཟེར་ཆོས་ཟེར་གྱི་ག་རེ་རེད། ང་ཚོ་དམ་པའི་ཆོས་ཀྱི་འཆད་ཉན་བྱེད་ཀྱི་ཡོད་རེད་བ། ད་དམ་པའི་ཆོས་འཆད་ཉན་བྱེད་ཡག་གི་ཆོས་ཟེར་གྱི་སྤྱིར་བཏང་ཆོས་ཟེར་གྱི་དེ་ག་རེ་རེད་ཟེར་ནས་དང་པོ་ཆོས་སྡེ་ངོས་བཟུང་བ་ཟེར་གྱི་དེ་རེད། ད་ཆོས་སྡེ་ངོས་བཟུང་ནས་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ག་ཟེར་གི་རེད། ཆོས་དེ་ཇི་ལྟར་འཆད་བཤད་ཅིང་ཉན་པའི་ཚུལ་ཟེར་གྱི་དེ་རེད། རེད་བ། གང་བཤད་པ་དང་ཉན་པ་ཞིག་ཆོས་ཀྱི་རང་བཞིན་ངོས་བཟུང་བ་ཟེར། ཆོས་སྡེ་ངོས་བཟུང་བ་ཟེར། དང་པོ་ཆོས་སྡེ་ངོས་བཟུང་བ་རྩ་བའི་ས་བཅད་དང་པོ་དེ་རེད་བ། ད་ཆོས་ངོས་བཟུང་ཚར་དུས་ཆོས་དེ་ཇི་ལྟར་བཤད་ཅིང་ཉན་པའི་ཚུལ་ཟེར། ཆོས་དེ་བཤད་ཉན་ག་འདྲ་བྱེད་དགོས་ཀྱི་རེད། འཆད་པ་པོས་ག་འདྲ་འཆད་དགོས་ཀྱི་རེད། ཉན་པ་པོས་ག་འདྲ་ཉན་དགོས་ཀྱི་རེད། ད་གསུམ་པ་དེ་ག་རེ་རེད། འཆད་ཉན་བྱེད་པའི་འབྲས་བུ། དཔེ་ཆ་འཆད་ཉན་བྱས་ན་འབྲས་བུ་ཕན་ཐོགས་ག་རེ་ཡོད་རེད་ཟེར། འོ་ད་དེ་གསུམ། རྩ་བའི་ས་བཅད་གསུམ་བསྡུས་ནས་བཤད་གི། དེ་ཡིན་དུས་དེ་རིང་ང་ཚོ་ག་རེ་དང་པོ་དེ་རེད་བ། ཆོས་སྡེ་ངོས་བཟུང་བ་ཟེར། ཆོས་སྡེ་ངོས་བཟུང་བ་ཟེར་གྱི་སྐབས་སུ་རེད། ད་དང་པོ་ཆོས་སྡེ་ངོས་བཟུང་བ་དེ་ལ་ཆོས་ཀྱི་སྒྲ་བཤད་པ། སྒྲ་འཇུག་པའི་ཡུལ། སྐབས་ཀྱི་ཆོས་ངོས་བཟུང་བའོ་ཟེར་གསུངས་འདུག་བ། ཆོས་ཀྱི་སྒྲ་བཤད། ཆོས་ཟེར་གྱི་དེ་གི་སྒྲ་བཤད། ཨ་ནི་ཆོས་ཀྱི་གི་སྒྲ་འཇུག་པའི་ཡུལ་ལ། ཆོས་ནི་ཤེས་བྱ་ལམ་ལ་སོགས་པའི་གི་བཅུ་ཙམ་ཡོད་པ། ཨ་ནི་ཆོས་ཀྱི་སྐབས་ཀྱི་ཆོས་ངོས་བཟུང་བ་ཟེར་ནས་གསུམ་ཡོད་པ་གི་ནང་ནས་ད་གསུམ་པ་དེ་རིང་སྐབས་ཀྱི་ཆོས་ངོས་བཟུང་བ་ཟེར་གྱི་དེ་རེད། སྐབས་ཀྱི་ཆོས་ངོས་བཟུང་བ་དེ་ལ། དེ་གསུངས་འདུག་སྐབས་ཀྱི་ཆོས་ངོས་བཟུང་བ་ནི། སྒྲ་བཤད་པའི་ནང་ནས་ཐེག་པ་དམན་པའི་ལྷུང་བ་ངོས་འཛིན་པ་དང་། ཡུལ་བཅུ་ཡི་ནང་ནས་ཨ་ལས། ད་འདི་སྒྲ་བཤད་ཀྱི་ནང་ནས་ཆོས་ཟེར་གྱི་དེ་འཛིན་པའི་གི་དོན་དག་ལ་བཤད་ཀྱི་ཡོད་རེད་བ། འདི་ཐེག་པ་དམན་པ་ལས་ལྷུང་བ་ལས་འཛིན་པ་རེད། འཛིན་པའི་ཆོས་དེ་ཐེག་པ་ཆེན་པོའི་གི་ཆོས། ད་སྐབས་ཀྱི་ཆོས་ངོས་བཟུང་བ་ཟེར་འདི་གང་ལྟར་བཤད་ཡ་དེ་ཐེག་པ་ཆེན་པོའི་གི་ཆོས་རེད་བ། ཡུལ་བཅུ་གི་ནང་ནས་ལམ་དང་མྱ་ངན་ལས་འདས་པ་ལ་འདི་ཆོས་ཟེར་གྱི་དེ་ཡིན་སྐབས་སུ་བབ་པ། ལམ་དང་མྱ་ངན། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། གསུང་རབ་ཚེ་དང་བསོད་ནམས་དང་། འབྱུང་འགྱུར་ཉིད་དུ་ཆོས་ལུགས་ལམ་མོ་ཟེར། དེ་བློ་ལ་སོང་མྱོང་ཡང་དེ་ཡང་བློ་ཆོས་ཀྱི་ཆོས་ཞེས་པའི་གི་སྒྲ་འཇུག་ས་ཡུལ་ཆོས་ག་རེ་རེད་ཟེར་ན་དེ་རྩ་བའི་བློ་ལ་བཟུང་དགོས་ཀྱི་རེད། ད་ཆོས་ནི་ཤེས་བྱ་ལམ་དང་མྱ་ངན་འདས་དང་ཡིད་ཀྱི་ཡུལ། བསོད་ནམས་ཚེ་དང་གསུང་རབ་འབྱུང་འགྱུར་ཉིད་དུ་ཆོས་ལུགས་ལམ། དེ་བཅུ་ཡོད་པ་གི་ནང་ནས་ད་ལྟ་ག་རེ་རེད་ཟེར་ན། མྱ་ངན་ལས་འདས་པ་དང་བསོད་ནམས་དང་གསུང་རབ་ཀྱི་གསུང་རབ་འོ་དེ་སོགས་ལ་བཤད་ཀྱི་ཡོད་ཟེར། དེ་བྱས། ད་འདི་ནི་མ། ད་འདི་འདྲའི་ཆོས་དེ་ལ་ག་རེ་རེད། ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་གཉིས་བྱས་རེད་བ། རྟོགས་པའི་ཆོས་དེ་ལ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས། ལུང་གི་ཆོས་ཟེར་གྱི་དེ་ག་རེ་རེད་ཟེར་ན། ད་གསུང་རབ་ཡན་ལག་12་ཟེར་ན་འགྲིག་གི། ཡང་ན་བཀའ་དང་བསྟན་བཅོས་གཉིས། ད་བཀའ་གི་བསྟན་བཅོས་གཉིས། བཀའ་དང་བསྟན་བཅོས་གཉིས། ཡང་ན་བདེན་པ་གཉིས་ཀྱི་བརྗོད་བྱ། བརྗོད་བྱ་བདེན་པ་གཉིས་སྟོན་པའི་གི་གསུང་རབ། ལུང་གི་ཆོས་ནི་བརྗོད་བྱ་བདེན་པ་གཉིས་སྟོན་པའི་གི་རྗོད་བྱེད་ངག་གི་ཚིག་དྲི་མ་མེད་པ་ཡིན་པས་དེ་ལ་བཞི་སྟེ། ད་ལུང་གི་ཆོས། ལུང་གི་ཆོས་དེ་ལ་དེར་ཡང་སྒྲ་བཤད། མཚན་ཉིད། མཚན་གཞི། མཚོན་བྱ་གི་དབྱེ་བ་ཟེར། རྣམ་པ་གསུམ་འདུག་བ། ད་འདི་ཚོ་ཁ་སང་ང་ཚོ་ལུང་གི་ཆོས་ཀྱི་ད་འདི་ཚོ་སྒྲ་བཤད་འདི་ཚོ་ཁ་སང་འགྲོ་ཚར་སོང་། ད་དེ་རིང་ག་རེ་ག་བ་སླེབས་ཡོད་ཟེར་ན། ད་དེ་རིང་བཞི་པ་དབྱེ་བའི་གི་ཚུལ་ཟེར་གྱི། དབྱེ་བའི་གི་ཚུལ་ཟེར་གྱི་དེ་རེད་བ། དེ་རིང་ཡང་ད་བཞི་པ་དབྱེ་བའི་གི་ཚུལ་ཟེར། འདི་ལུང་གི་ཆོས་དེ་ལ་སྒྲ་བཤད། མཚན་ཉིད། མཚན་གཞི་དེ་ཚོ་ཁ་སང་བཤད་ཚར་ས་རེད། ད་འདི་རིང་མཚོན་བྱ་གི་དབྱེ་བ། སྒྲ་བཤད། མཚན་ཉིད། མཚན་གཞི་རེད་བ། ད་སྒྲ་བཤད་ཟེར་གྱི་དེ་ཨང་ཀ་མ་ཞེས་པའི་སྒྲ་རེད། དེ་ནས་མཚན་ཉིད། དེ་ནས་མཚན་གཞི་དེ་ལ་ངོས་བཟུང་འཛུགས་སྟངས་མ་འདྲ་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་དེ་ཚོ་གི་བཤད་སྟངས་མ་འདྲ་བ་ཡོད་རེད། ཆོས་རྗེ་ས་པཎ་གྱིས་གསུངས་ན་ཞེན་པའི་བརྗོད་བྱ་དང་དངོས་ཀྱི་བརྗོད་བྱ། ཞེན་པའི་བརྗོད་བྱེད་དང་དངོས་ཀྱི་རྗོད་བྱེད། དེ་དག་ཐམས་ཅད་འདིའི་སྐབས་སུ་རྗོད་བྱེད་ཀྱི་ལུང་གི་ཆོས་ཡིན་གསུངས་ཡོད་རེད། ད་བཞི་པ་དབྱེ་བའི་གི་ཚུལ་གསུངས་པའི་ཚུལ་ལ། དབྱེ་བའི་གི་ཚུལ་ལ་གསུངས་པའི་སྒྲོན་མེ། ཚུལ་གསུམ་སྒྲོན་མེ་གི་མདོ་ལས་ཟེར་ལས་ཏེ། དབྱེ་བའི་གི་ཚུལ་དེ་ཡོད་ལ་རེད་བ། ཚུལ་གསུམ་སྒྲོན་མེ་གི་མདོ་ཡིན་གྱི་རེད་ད། དབྱེ་བའི་གི་ཚུལ་གསུངས་པའི་སྒྲོན་མེ་ཡི་མདོ་ལས། དབྱེ་བའི་གི་ཚུལ་ཟེར་བ། དབྱེ་བའི་གི་ཚུལ་བཞི་པ་དབྱེ་བའི་ཚུལ་ཟེར་གྱི་ཟེར་བ། ད་དབྱེ་བའི་ཚུལ་དེ་ག་རེ་རེད་ཟེར་ན། ཚུལ་གསུམ་སྒྲོན་མེ་གི་མདོ་ཞེས་པའི་མདོ་གཅིག་གི་ནང་དུ་གསུངས་པ་རེད། མདོ་དེ་ནང་ག་རེ་གསུངས་པ་རེད་ཟེར་ན། བཀའ་དང་བསྟན་བཅོས་གཉིས་སུ་ཆོས་རྣམས་འདུ། འདི་ཡང་ཏོག་ཙམ་འགྱུར་མ་འདྲ་བ་ཡོད་ས་རེད། ཏོག་ཙམ་འདྲ་གི་མི་འདུག་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ལེགས་པར་གསུངས་པ་དེ་ཡི་དགོངས་ཉིད། དེའི་དབང་གིས་ཤཱཀྱ་བསྟན་པ་ནི། འཇིག་རྟེན་ཁམས་སུ་ཡུན་རིང་གནས་པར་འགྱུར་ཟེར། དེ་འདྲའི་ཡོད་རེད། འདིའི་ནང་དུ་དེ་འདྲའི་གསུངས་མི་འདུག་ཏོག་ཙམ་འགྱུར་མ་འདྲ་བ་དོན་དག་གཅིག་པ་རེད། བཀའ་དང་བསྟན་བཅོས་གཉིས་སུ་ཆོས་རྣམས་འདུས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ནང་ཆོས་དེ་འདྲ་ཞིག་ལུང་དེ་འདྲ་ཞིག་ཡོད་བསམ་སོང་། དེ་བྱས་ཏེ་ད་གང་ལྟར། འཇིག་རྟེན་ཁམས་སུ་ཡུན་རིང་ཞེས་པའི་བཀའ་དང་བསྟན་བཅོས་གཉིས་ལས། ད་ལུང་གི་ཆོས་དེ་རེད་བ། དབྱེ་ན་བཀའ་དང་བསྟན་བཅོས་གཉིས་ཡོད་རེད། བཀའ་སངས་རྒྱས་ཀྱིས་གསུངས་པ་དང་དེའི་རྗེས་འཇུག་མཁས་པའི་བསྟན་བཅོས་ཟེར། ད་ང་ཚོ་དེང་སང་བཀའ་འགྱུར་གྱི་པོད་100་ལྷག་ཟེར་གྱི་འདུག་བ། བསྟན་འགྱུར་གྱི་པོད་200་ལྷག་ཟེར་དེ། ད་བཀའ་དང་བསྟན་བཅོས་ཟེར་ན་དེ་རེད། བཀའ་བསྟན་བཅོས། འོ་དེ་གཉིས། བཀའ་དང་བསྟན་བཅོས་གཉིས་ལས་དང་པོ་ལ་གཉིས། བཀའ་གསུང་བ་པོ་སྟོན་པའི་གི་ཁྱད་པར་དང་དེས་གསུངས་པའི་བཀའ་ཡི་གི་རང་བཞིན་བཤད་པའོ། ད་བཀའ་བཤད་པའི་ལུང་གི་ཆོས་བཀའ་དང་བསྟན་བཅོས་གཉིས། དེའི་ནང་ནས་དང་པོ་བཀའ་ཟེར་གྱི་དེ་ག་རེ་རེད་ཟེར་བ། སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་བཀའ་བཤད་འོང་དུས་དང་པོ་སངས་རྒྱས་ཀྱི་བཀའ་གསུང་མཁན་སུ་རེད་ཟེར་དགོས་པ་ད། བཀའ་འགྱུར་པོད་100་ལྷག་ཡོད་དེ་གསུང་མཁན་སུ་རེད་ཟེར་ན་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་ཟེར་དགོས་ད། འོ་ན་སངས་རྒྱས་ཤཱཀྱ་ཐུབ་པ་དེ་ག་འདྲ་ཅིག་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོང་གི་རྣམ་ཐར་ག་འདྲ་བྱུང་བ་རེད། འོ་དེ་བཤད་དགོས་གི་རེད། ད་དང་པོ་གསུང་པ་པོ་སངས་རྒྱས་ཀྱི་ཁྱད་པར་ཟེར་གྱི་འདུག་བཀའ་ཟེར་གྱི་འདུག་དེ་ག་སེ་མི་གཅིག་གིས་བཤད་བཞག་རྒྱུ་མ་རེད་ཟེར་བ། ད་ང་ཚོ་བསྟན་བཅོས་ཡིན་ན་མི་འདྲ་མི་འདྲ་གི་མཁས་པ་གིས་བྲིས་བཞག་རྒྱུ་ཅིག་རེད་བ། བཀའ་ཟེར་གྱི་དེ་སངས་རྒྱས་ཀྱིས་གསུངས། སངས་རྒྱས་ཟེར་གྱི་དེ་ད་སྲིད་པ་གསུམ་ན་དེ་ལས་མཁས་པ་དང་དེ་ལས་མཐུ་ཆེ་བ་དང་དེ་ལས་ནུས་པ་ཆེ་བ་མེད་པ་ཅིག་ཡོད་རེད་བ། འོ། ད་འདི་གི་ག་འདྲ་ཞིག་ཡོད་རེད་ཟེར་དེ་བཤད་གི། དང་པོ་སངས་རྒྱས་ཀྱི་རྣམ་ཐར་བཤད་གི་ཡོད་རེད། ད་བཀའ་བཤད་གི་དང་པོ་ད་ནི་སྐབས་སུ་བབ་པ་བཀའ་བཤད་པའི་སྐབས་སུ་རེད་བ། བཀའ་དང་བསྟན་བཅོས་གཉིས་དབྱེ་བ་བཤད། བཀའ་བཤད་གི། ད་བཀའ་བཤད་པ་ལ་དང་པོ་བཀའ་གསུང་པ་པོ་སངས་རྒྱས་བཤད་དགོས་གི་རེད། ད་སངས་རྒྱས་ཀྱི་རྣམ་ཐར་བཤད་དགོས་ཀྱི་འོ་དེ་རེད། དང་པོ་ནི་རྒྱ་ཆེར་རོལ་པ་ལས། མཉམ་མེད་མཚུངས་མེད་ང་ལ་སུ་ཡིས་ནི། ཆོས་རྣམས་རང་བཞིན་སྟོང་ཉིད་རབ་སྟོན་པའི། དེ་བཞིན་གཤེགས་པའི་ལྷ་མིའི་སྟོན་པ་ཡིས། ཞེས་པས་གཞན་གྱིས་མ་བསྟན་པ་རང་གིས་ཇི་ལྟ་བར་རྟོགས་པ་སྟོན་པ། སངས་རྒྱས་ཉག་གཅིག་སྟེ། སྐབས་ཀྱི་རྒྱལ་བ་ཤཱཀྱ་ཐུབ་པ་ཡིན་ལ། འདི་རེད། མཉམ་མེད་མཚུངས་མེད་ང་ལ་སུ་ཡིས་བསྟན། ཆོས་རྣམས་རང་བཞིན་སྟོང་ཉིད་རབ་སྟོན་པའི། ད་འདི་སངས་རྒྱས་ཀྱི་རེད་བ། སངས་རྒྱས་ཀྱི་ད་ཡི་འོག་ནས་ཡོང་གི་རེད། གསུངས་པའི་གི་ཆོས་དེ་ག་རེ་རེད་ཟེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ཐུབ་པའི་གི་ཆོས་ཤིག་ཡོད་རེད། སྐྱེ་རྒ་ན་འཆི་སྡུག་བསྔལ་ལས་གྲོལ་ཐུབ་པའི་གི་ཆོས་ཤིག་སངས་རྒྱས་ཀྱིས་བརྙེས་ནས་དེ་ནས་གསུངས་པ་རེད། དེ་འདྲའི་གི་གསུང་དེ་སྔ་མ་སངས་རྒྱས་ལས་གསུང་མཁན་འདྲ་བོ་ཞིག་དཔེར་ན་ད་ལྟ་ཤཱཀྱ་ཐུབ་པ་ད་ལྟ་འཛམ་བུ་གླིང་གི་ལུམ་བི་ནིར་འཁྲུངས་ཡོད་རེད་བ། འཁྲུངས་ཚར་བའི་རྗེས་སུ་ཨ་ནི་སངས་རྒྱས་ལ་དེ་འདྲའི་ཆོས་སྟོན་མཁན་ཞིག་ཡོད་རེད་པ་ཟེར་ན་སུ་གཅིག་ཡོད་མ་རེད། ཁོང་རང་རང་གིས་ཨ་ནི་དཀའ་བ་སྤྱད་ལོ་དྲུག་དཀའ་བ་སྤྱད་སྒོམ་བྱས་ནས་ཐུགས་ལ་འཁྲུངས་ནས་ད་སྤྱིར་བཏང་སྐྱེ་བ་སྔ་མ་རྣམས་སུ་ཁོང་གིས་གྲངས་མེད་གསུམ་དུ་ཚོགས་བསགས་ཚར་བ། ཚེ་འདི་ལ་ད་ཁོང་གིས་དཀའ་བ་སྤྱད་ནས་དེ་ནས་ཐུགས་ལ་འཁྲུངས་ནས་ཆོས་དེ་སངས་རྒྱས་པའི་ཚུལ་བསྟན་ནས་དེ་ནས་གསུངས་པ་རེད་བ། འོ་དེ་བཤད་ཀྱི་ཡོད་ད། དེ་བྱེད་དུས་ཞེས་གཞན་གྱིས་མ་བསྟན་པ་རང་གིས་ཇི་ལྟ་བར་རྟོགས་པ་ཟེར་འདུག་གཞན་གྱིས་མ་བསྟན་པ་གཞན་རྟོགས་པ་སྟོན་པའི་སངས་རྒྱས་ཉག་གཅིག་ཡིན། དེ་ནས་སྐབས་ཀྱི་ཤཱཀྱ་ཐུབ་པ་ད་སངས་རྒྱས་ལ་སངས་རྒྱས་དཔེ་མང་པོ་རེད། སངས་རྒྱས་1002་ལ་སོགས་པ་ཡོད་རེད་དེ། འདིའི་སྐབས་སུ་བབ་པ་རྣམ་ཐར་བཤད་མཁན་བཤད་ཡ་དེ་ག་རེ་སངས་རྒྱས་ཤཱཀྱ་ཐུབ་པ་ལུམ་བི་ནིར་འཁྲུངས་མཁན་སངས་རྒྱས་ཤཱཀྱ་ཐུབ་པ་གི་རྣམ་ཐར་དེ་བཤད་ཀྱི་ཡིན་ཟེར། དེའི་རྣམ་པར་ཐར་པ་ལ་ཡང་ཉན་ཐོས་དང་ཐེག་པ་ཆེན་པོ་དང་གསང་སྔགས་པ་ལ་གྲགས་པ་དུ་མ་ཡོད་པ་ལས། ད་སངས་རྒྱས་ཀྱི་རྣམ་ཐར་དེ་ཉན་ཐོས་ཀྱི་བཤད་སྟངས་གཅིག་ཐེག་པ་ཆེན་པོའི་གི་བཤད་སྟངས། གསང་སྔགས་ལ་ཡང་བཤད་སྟངས་མ་འདྲ་བ་ཡོད་རེད། ཡིན་ན་ཡང་འདི་མདོ་རྒྱ་ཆེར་རོལ་པ་དང་མངོན་འབྱུང་དང་མྱ་ངན་ལས་འདས་པ་དང་། འདུལ་བ་ལུང་ལ་སོགས་པའི་རྗེས་སུ་འབྲངས་ཏེ་ཐེག་པ་ཐུན་མོང་བར་གྲགས་པ་མདོ་ཙམ་ཞིག་བརྗོད་པར་བྱའོ། ད་ཆོས་རྗེ་ས་པཎ་ཁོང་གིས་མདོ་འདི་སོགས་ཀྱི་ནང་དུ་བཤད་བཞག་པ་དེ་ཚུར་ལེན་ནས་རེད་བ། སངས་རྒྱས་ཀྱི་རྣམ་ཐར་མདོ་གི་ནང་དུ་གསུངས་ཡོད་རེད་བ། འདི་རིགས་ཚུར་ལེན་ནས་དེ་ནི་ཐེག་པ་ཐུན་མོང་བ་ཡོངས་གྲགས་ཀྱི་གོ་བདེ་པོ་བྱས་ནས། ད་ཐེག་པ་ཆེན་པོའི་གི་རྐྱང་པ་མ་ཡིན་པ། ཉན་ཐོས་ཀྱི་གྲགས་པ་མ་ཡིན་པ། དེ་ཚོ་ཚང་མ་སྙིང་པོ་འདྲ་བོ་ཚུར་ལེན་ནས་དེ་ནི་བཤད་ཀྱི་ཡིན་གསུངས། ད་སངས་རྒྱས་ཀྱི་རྣམ་ཐར། དེ་ཡང་ལུང་ལས། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པས། བར་དུ་གཅོད་པའི་བདུད་བཞི་བཅོམ་མཛད་པའི། བཅོམ་ལྡན་སེང་གེ་དེ་ལ་ཕྱག་འཚལ་ལོ་ཞེས་པ་སྟེ། ད་སངས་རྒྱས་ཀྱི་རྣམ་ཐར་བཤད་པ་ལ་རྩ་བའི་ས་བཅད་གསུམ་རེད་ད། སངས་རྒྱས་ཀྱི་རྣམ་ཐར་བཤད་པ་ལ་ས་བཅད་ག་རེ་ཟེར། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་པ། ད་སངས་རྒྱས་ཀྱི་རྣམ་ཐར་དེ་གསུམ་ཁོངས་སུ་བསྡུས། ས་བཅད་གསུམ་ཁོངས་སུ་བསྡུས་ནས་བཤད་པ། འདི་ཚོ་ལུང་འདི་ཚོ་བློར་བཟུང་ཐུབ་ན་དཔེ་ཡག་པོ་འདུག་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཀྱིས། བར་གཅོད་པའི་བདུད་བཞི་བཅོམ་མཛད་པ། བཅོམ་ལྡན་སེང་གེ་དེ་ལ་ཕྱག་འཚལ་ལོ་ཟེར་ནས། ད་འདི་ལུང་དེ་ལ་བརྟེན་ནས་ཀྱི་སངས་རྒྱས་ཀྱི་རྣམ་ཐར་ཆ་ཚང་ཅིག་བཤད་ཀྱི་ཡོད་རེད། དང་པོ་བཤད་དཀའ་བའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་ཇི་ལྟར་བསྐྱེད་པ་དང་། བར་དུ་སྒྲུབ་དཀའ་བའི་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་གིས་བསྐལ་པ་གྲངས་མེད་པ་གསུམ་དུ་ཚོགས་ཇི་ལྟར་བསགས་པ་དང་། ཐ་མ་ཐོབ་དཀའ་བའི་འབྲས་བུ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཇི་ལྟར་བརྙེས་པའི་གི་ཚུལ་གསུམ་ལས་ཟེར། འོ་དེ་རེད་ད། ད་སངས་རྒྱས་ཀྱི་རྣམ་ཐར་བཤད་དུས་རྩ་བའི་ས་བཅད་ག་རེ་ཡོད་ཟེར་ན་གསུམ་ཡོད་རེད་ཟེར། གསུམ་ག་རེ་རེད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ། འོ་དེ་གསུམ་དེ་བཤད། ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། དང་པོ་ཐུགས་བསྐྱེད་པ་ནི་དེ་ཡང་དང་པོ། རིགས་ནུས་པས་སྙིང་རྗེའི་ས་བོན་རབ་སད་པའི། སྦྱོར་དང་བསམ་པའི་ཕུན་ཚོགས་པའི། བྱང་ཆུབ་སེམས་ནི་ཡོངས་སུ་བཟུང་ཞེས་པས། སྔོན་ཐེག་པ་ཆེན་པོའི་གི་རིགས་ལ་གནས་པའི་གི་ཚེ་ལས་ཀྱི་ནུས་པས་དམྱལ་བའི་གི་ལྕགས་སྲེག་གི་ས་གཞི་ལ་མེ་ཡི་ཤིང་རྟ་འདྲེན་པའི་བྱད་གཅིག་ཏུ་སྐྱེས་སོ། ད་ང་ཚོ་སྟོན་པ་དེ་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཤཱཀྱ་ཐུབ་པའི་སྟོན་པ་ཟེར་དེ་ག་འདྲ་ཡོད་ཟེར་ན། ཆོས་ལུགས་གཞན་དག་གི་སྟོན་པ་ཕལ་ཆེ་བ་དང་མ་འདྲ་བ་ཞིག་ཡོད་རེད་ད། ཆོས་ལུགས་དཔེར་ན་ད་ལྟ་ཧིན་དི་ཡེ་ཤུ་ཁ་ཆེ་མང་ཆེ་བ་གི་སྟོན་པ་དེ་ག་རེ་རེད་ཟེར་ན། སྟོན་པ་ཟེར་གྱི་དེ་ཁོ་དང་པོ་ཉིད་ནས་ཅིག་སངས་རྒྱས་ཡིན་པ་ཅིག་མ་ནི་ཡང་མི་འདྲ་བོ་ཅིག་སྐྱོ་པོ་ཅིག་ཡར་འགྲོ་བ་ཅིག་སྐད་ཆ་བཤད་གི་ཡོད་མ་རེད། ལྷ་ཟེར་གྱི་དེ་དང་པོ་ནས་ཡོད་ཡོད་པ་ཅིག་ང་ཚོ་མི་ཟེར་གྱི་དེ་མི་ནས་མར་དམའ་དགོས་ཅིག་མར་ཡོད་ཡོད་པ་ཅིག་ལྷ་དེ་རོགས་པ་བྱེད་མཁན་ཅིག་མི་ཟེར་གྱི་དེ་ཡར་སྐྱབས་ཞུ་མཁན་འདྲ་བོ་ཅིག་མི་གིས་ཡར་ལྷ་ལ་གསོལ་བ་བཏབ་དུས་ནི་ཡར་གི་མར་ལྷ་གི་དངོས་གྲུབ་གནང་འོང་དུས་མི་ལ་ཅིག་དངོས་གྲུབ་ཐོབ་རྒྱུ་ཡོད་ཀྱི་མ། མི་ཁོང་རང་ཡར་ལྷ་རེ་ཡ་སྟོན་པ་རེ་ཡ་ཡོད་མ་རེད། ད་རེ་ཡ་ཡོད་རྩ་ནས་མེད་མཁན་ཅིག་བཤད་གི་འདུག་བ། ད་ང་ཚོ་དེ་སངས་རྒྱས་ཀྱི་སྟོན་པ་ཟེར་ཤཱཀྱ་ཐུབ་པ་ག་འདྲ་བཤད་གི་ཟེར་ན། དང་པོ་སྟོན་པ་ཤཱཀྱ་ཐུབ་པ་དེ་མི་སྐྱེ་བོ་ཐ་མལ་པ་ཅིག་རེད། མི་རང་སོ་སོ་སྐྱེ་བོ་ཅིག་སོ་སོ་སྐྱེ་བོ་ཅིག་ཨ་ནི་ཁོ་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་བསྐྱེད་ནས་དེ་ནས་ཚོགས་བསགས་ནས་ཁོ་རང་ཡར་སངས་རྒྱས་འགྲོ་བ་ཅིག་རེད། དེ་ཡིན་པ་མ་ཟད་ད་ང་ཚོ་སུ་འདྲ་ཞིག་ཡིན་ན་ཡང་དེ་འདྲའི་སངས་རྒྱས་ཡ་ཡོད་རེད། སོ་སོ་འཇོན་ན་རེད་བ། གཞན་དག་ཟེར་ན་ང་ཚོའི་མི་ཡིན་ན་ཡང་ལྷ་ནང་བཞིན་གྱི་ཡར་ཆགས་འགྲོ་ཡ་ཅིག་རྩ་ནས་ཡོད་ཀྱི་མི་འདུག་བ། མི་དེ་ལ་གི་ལྷ་ལ་ཡར་གསོལ་བ་བཏབ་དུས་ལྷ་གིས་མར་དངོས་གྲུབ་གནང་བ་ཙམ་ཅིག་རེད་མ་གཏོགས་པའི་གི་ ང་ཚོ་ལྷ་ཡ་ཆགས་འགྲོ་ཡ་ཅིག་རྩ་ནས་ཡོང་གི་མི་འདུག་བ། སངས་རྒྱས་ཀྱི་དེ་འདྲ་མ་རེད་ཟེར། ད་མི་སུ་འདྲ་ཅིག་ཡིན་ན་ཡང་སོ་སོ་གི་འཇོན་ན་ཨ་ནི། སངས་རྒྱས་པའི་གི་ས་བོན་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། དེ་ག་ནང་བཞིན་གྱི་ཐེག་པ་ཆེན་པོའི་གི་རིགས་སད་པའི་དགེ་རྩ་ཟེར་གྱི་དེ་ཡང་སེམས་ཅན་ཐམས་ཅད་ལ་སད་ཀྱི་ཡོད། རིགས་སད་ཀྱི་ཡོད། དེ་ཡོད་ན་ཨ་ནི་སེམས་ཅན་སུ་ཡིན་ན་ཡང་ཚོགས་བསགས་ཆོག་གི་རེད། ཚོགས་བསགས་ན་རྒྱུ་ཚོགས་གཉིས་བསགས་ཐུབ་ན་འབྲས་བུ་སངས་རྒྱས་ཐོབ་རྒྱུ་རེད། དེ་བཤད་གི་རེད། དེ་ཡིན་དུས་སངས་རྒྱས་ཁོང་ཡང་དང་པོ་སོ་སོ་སྐྱེ་བོ་ཐ་མལ་པ་ཞིག་ཡིན་ཟེར། འདི་གསུང་མཁན་སངས་རྒྱས་རེད་བ། ད་སངས་རྒྱས་ཁོང་གིས་གསུངས་རེད་མ་སུ་ཧ་གོ་མ་རེད། ཁོང་རང་དང་པོ་ག་འདྲ་ཡིན་མིན་དེ་ཁོང་རང་གིས་གསུངས་བཞག་ཡོད་རེད་མ་གཏོགས་ང་ཚོ་གིས་ཤེས་མ་རེད། ཁོང་དང་པོ་སྐྱེ་བ་སྔ་མའི་གི་སྣང་ཚུལ་ག་འདྲ་ཡིན་མིན། དང་པོ་བྱང་ཆུབ་མཆོག་གི་ཐུགས་ག་འདྲ་བཞེས་ཡོད་མེད། བར་དུ་བསྐལ་པ་གྲངས་མེད་ཚོགས་ག་འདྲ་བསགས་ཡོད་མེད་མདོ་གི་ནང་དུ་བཤད་བཞག་ཡོད་རེད། མདོ་ནང་གསུངས་བཞག་རྒྱུ་དེ་ང་ཚོ་མ་དེ། བཏུས་ནས་མ་དོན་དག་དེ་ཚོ་བསྡུས་བསྡུས་བྱས་ནས་དེ་འདི་ནང་མ་གསུངས་བཞག་མ་ཆོས་རྗེ་ས་པས་བཀོད་རེད་བ། འོ་དེ་རེད། དེ་བྱས་རེད། ད་འདི་དང་པོར་དེ་བཤད་གི་འདུག་བ། འདི་སྔོན་ཐེག་པ་ཆེན་པོའི་རིགས་ལ་གནས་པའི་ཚེ། ཐེག་པ་ཆེན་པོའི་གི་རིགས་ཟེར་སྤྱིར་བཏང་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་སེམས་ཅན་ཚང་མ་ལ་ཡོད་རེད། ཐེག་པ་ཆེན་པོའི་རིགས་ཟེར་གྱི་དེ་ག་རེ་རེད་ཟེར་ན། རིགས་སད་པའི་སྟོབས་ཀྱིས་ཨ་ནི་དགེ་རྩ། རིགས་སད་ནས། ད་ངས་ཐེག་པ་ཆེན་པོའི་གི་ཆོས་སེམས་ཅན་གྱི་དོན་བྱེད་དགོས་ཀྱི་འདུག་བསམ་བསམ་གྱི་ཡོད་རེད་བ། གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་གཞན་ཕན་གྱི་བསམ་བློ་རེད། དེ་འདྲས་བྱེད་དགོས་ཀྱི་འདུག་བསམ་བསམ་བློ་དེ་འཁོར་སོང་ན་རིགས་སད་རེད། ཐེག་པ་ཆེན་པོའི་གི་རིགས་སད། ད་འདི་འདྲའི་རིགས་སད་པའི་སྐབས་སུ་ད་འདི་ག་འདྲས་བྱས་པ་རེད་ཟེར་ན། དང་པོ་སངས་རྒྱས་ད་སོ་སོ་སྐྱེ་བོ་ཡིན་པའི་སྐབས་སུ་ཐུགས་བཞེད་སྟངས་བཤད་ཀྱི་ཡོད་རེད། ད་དེའི་ཚེ་ཤིང་རྟ་འདྲེན་པའི་ཟླ་བོ་སྟོབས་ཆུང་བས། འདི་འདུག་བ། ལས་ཀྱིས་ནོན་པའི་དམྱལ་བའི་གི་ལྕགས་སྲེག་གི་ས་གཞི་ལ་མིའི་ཤིང་རྟ་འདྲེན་པའི་བྱད་ཅིག་ཏུ་སྐྱེས་སོ། ད་ཁོང་དམྱལ་བ་གི་ནང་དུ་སྐྱེས་སོང་བ་རེད་ཟེར། དམྱལ་བ་ནང་སྐྱེས་འགྲོ་དུས་ལྕགས་སྲེག་གི་ས་གཞི་གི་སྟེང་དུ་ཨ་ནི་ཤིང་རྟ་གི་དེང་སང་ཤིང་རྟ་ག་ཌི་གི་རྒྱ་གར་ཤིང་རྟ་ག་ཌི་འདུག་བ། རྟ་གཉིས་ཀྱི་ཤིང་རྟ་དེ་འཁོར་ལོ་ཡོད་པའི་དྲུད་འགྲོ་གི་འདུག་བ། ལྕགས་སྲེག་ས་གཞི་གི་སྟེང་དུ་དེ་ནི་ཤིང་རྟ་ག་ཌི་དྲུད་མཁན་དྲུད་བཅུག་ནས། དེ་ནི་ཐོག་ཐོག་ལ་དམྱལ་བའི་སྲུང་མ་དེ་ཚོ་གི་རྐྱང་ཚད་ཞུས། དེ་ནི་མེ་གི་ག་ཟེར་ལྕགས་ཀྱི་མེ་གི་མེ་སྟག་དེ་འདྲ་ཞུས་ནས་དེ་ནི་དེད་འགྲོ་གི་རེད། དེ་འདྲའི་དེད་འགྲོ་དུས་ད་ཁོང་གི་བསམ་བློ་ག་འདྲ་འཁོར་གི་ཡོད་རེད་ཟེར་ན་རེད་བ། སྟོན་པའི་གི་དེའི་སྐབས་སུ། དེའི་ཚེ་ཤིང་རྟ་འདྲེན་པའི་ཟླ་བོ་སྟོབས་ཆུང་བས་མ་འདྲོངས་པ་ན། གཤིན་རྗེ་སྐྱེས་བུ་ལྕགས་ཀྱི་མདུང་རྩེ་གསུམ་པ་བྲང་དུ་བསྣུན་ཏེ་ལྕགས་ཀྱི་ཐོ་བས་ཀྱིས་གཙིགས་ཀྱིས་བསྣུན་པ་ན་ཤིན་ཏུ་བརྩེ་བ་སྐྱེས་ཏེ། ད་ཁོང་གི་རོགས་པ་ཞུ་ར་ཤིང་རྟ་ལྕགས་ཀྱི་ཤིང་རྟ་འདྲེན་འགྲོ་མཁན། དེ་གི་དེ་ནས་ཁོ་ཤིང་རྟ་དྲངས་མ་ཐུབ་ནས་རིལ་སོང་རེད། དེ་རིལ་འགྲོ་རེད་ད། དེ་ལེན་མཁན་དེ་ཚོ་གི་ལྕགས་ཀྱི་མདུང་རྩེ་གསུམ་པ་དེ་ཚོ་བྲང་སྒོ་བཅུག་བྲང་སྒོ་ལ་བཙུགས་ནས་དེ་ནས་བྲང་ཕར་གཤགས། ཨ་ནི་བྲང་ནང་ཁོག་པ་ནང་མར་ཁྲོ་ཆུ་ཁོལ་མ་བླུགས། འོ་དེ་འདྲ་བྱས་ནས་མདུང་བརྒྱབ་པ་རེད། དེ་བྱས་ཏེ་དེ་ཁོང་དཔེ་སྙིང་རྗེ་ཞེ་པོ་སྐྱེས་ནས་རེད་བ། ངའི་རོགས་པོ་དེ་ལ། ད་ང་རང་གི་སྙིང་ག་གི་དྲུད་ན་ཡང་ད་ལྕགས་སྲེག་གི་ས་གཞི་གི་ནང་དུ་སྡུག་བསྔལ་ང་རང་གི་གཅིག་པ་མྱང་དགོས་ཀྱི་འདུག་ད་ང་གཅིག་པོ་གི་དྲུད་ན་ཡང་དེ་ལས་ལྷག་སེ་སྡུག་བསྔལ་ཞིག་མྱང་ཡོད་ས་ཡོད་ས་མ་རེད། དེ་ཡིན་དུས་ད་ཁོ་ད་དེ་འདྲ་མ་གཏོང་རོགས་བྱོས། ཁོ་སྐེ་ལ་དེ་ངས་གི་དྲུད་གི་ཡིན། ཁོ་ཐལ་བ་བཏང་རོགས་བྱོས། ད་ང་གི་སྡུག་བསྔལ་ང་སྙིང་ག་གི་སྡུག་བསྔལ་ག་རེ་ཡོད་པ་དེ་ངས་འཁུར་གི་ཡིན་ཟེར། ད་ཁོ་རང་སེམས་ལ་དེ་ག་རང་དྲན་ནས་ཨ་ནི་དེ་འདྲས་ཀྱི་ཡ་དམྱལ་བའི་གི་སྲུང་མ་དེ་ཚོ་ལ་ཡ་དེ་འདྲས་གསུངས་པ་རེད། ད་འདི་འདྲས་གསུངས་པ་ག་རེ་གསུངས་པ། ཀྱེ་གཤིན་རྗེ་སྐྱེས་བུ་ཟེར། འདི་ལ་མ་བསྣུན་ཅིག་ཟེར། འདི་སྐལ་བ་བདག་གིས་དྲང་བར་བྱའོ་ཞེས་པ་དང་། གཤིན་རྗེ་སྐྱེས་བུ་གི་ད་ཨ་བ་རབ་ཏུ་ཁྲོས་པའི་ཨ་བ་ཟེར་གྱི་གཤིན་རྗེ་སྐྱེས་བུ་དེ་ཁོ་ཁོང་ཁྲོ་ནས་ད་འདི་འདྲས་ཅིག་ལབ་པ་རེད། སེམས་ཅན་རང་རང་གི་སེམས་ཅན་སོ་སོའི་རང་གི་ལས་ཀྱི་བགོ་སྐལ་ལ་སྤྱོད་པ་ལ་ཁྱོད་ཅི་བྱ་ཡོད་ཅེས་ཏེ། དམྱལ་བ་ལྕགས་མདུང་རྩེ་གསུམ་པ་བཙུགས་ནས། ཐོ་བ་མེ་འབར་བ་རབ་ཏུ་བསྣུན་པས། ད་སེམས་ཅན་སོ་སོ་གི་ལས་ཀྱི་རྣམ་སྨིན་དེ་སོ་སོ་གི་མྱོང་དགོས་རེད་མ་གཏོགས། དེ་ནས་གཞན་དག་གི་མྱོང་རྒྱུ་ག་བ་ཡོད་རེད་ཟེར་ནས། དེ་ནས་སྟོན་པ་གི་སྐྱེ་བ་ལེན་མཁན་དམྱལ་བའི་གི་ཤིང་རྟ་འདྲེན་མཁན་དེ་གི་དམྱལ་བ་ཐོག་ལ་ཡང་ལྕགས་ཀྱི་མེ་འབར་བའི་ཐོ་བ་གཞུས་པ་རེད། ཐོ་བ་གཞུས་དུས་དེའི་ཚེ་དུས་བྱས་ཏེ་30་རྩ་གསུམ་དུ་གཤེགས་སོ། སླར་གཤེགས། ད་འདི་ནི་སྟོན་པས་དེ་འདྲའི་བསམ་པ་བཟང་པོ་ཤེས་པ་བསམ་པ་བཟང་པོ་གཅིག་སྐྱེས་ཡོད་པའི་སྟབས་ཀྱིས། ཨ་ནི་ཁོ་དམྱལ་བའི་ཤིང་རྟ་གི་ལྕགས་ཀྱི་ཐོ་ལུམ་གཞུས་ནས་དམྱལ་བའི་གི་སྲུང་མ་གི་ལྕགས་ཀྱི་ཐོ་བ་མེ་འབར་བ་གཞུས་ནས། དེ་ནི་ཁོང་ཚེ་གི་དུས་བྱས་ནས་ལྷ་ཡི་གནས་སུ་གཤེགས་སོང་བ་རེད་ཟེར། ད་ལྟ་འདི་སྤྱོད་འཇུག་ནང་ལ་ཚིག་བཞི་བ། སེམས་ས་གཅིག་གི་བརྟུལ་ཞུགས་གང་ཚངས་ལ་སོགས་པ་ཡིན་པ་ལྟར། སེམས་ས་གཅིག་གི་བརྟུལ་ཞུགས་གང་ཚངས་ལ་སོགས་པ་ཡིན་པ་ལྟར། དེ་ག་རེ། སྤྱོད་འཇུག་བློ་བཟུང་ཚར་ག་རེ། སེམས་ས་གཅིག་གི་བརྟུལ་ཞུགས་ཚངས་ལ་སོགས་པ་ཡིན་པ་ལྟར། དེ་ནི། ད་ལྟ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་དེ་ལས་ཀྱང་ཆེ་བ་ཡོད་རེད་ཟེར་གྱི་ཡོད་བ། འོ་འདི་འདི་རེད། ད་སེམས་བཟང་པོ་གཅིག་གི་བསམ་བློ་བཏང་བ་ཡིན་ན་ལམ་སང་ཚངས་པ་གནས་སུ་སྐྱེ་འགྲོ་བ་ལྟར་དུ་སྐྱེ་འགྲོ་རེད་ཟེར་གྱི་དེ་རེད། དེའི་ཚེ་དུས་གཅིག་ཏུ་30་རྩ་གསུམ་པའི་ལྷར་སྐྱེས་སོ་ཞེས་མདོ་དྲིན་ལན་གསལ་བ་ལས་འབྱུང་གི་ཡོད་རེད་ཟེར། ད་འདི་ག་བ་གསུངས་ཡོད་རེད་ཟེར་ན་མདོ་དྲིན་ལན་གསལ་བ་ཟེར་གྱི་དེ་གི་ནང་དུ་སྟོན་པའི་གི་གསུངས་འདུག་ཟེར། དེ་ནས་འཛམ་བུ་གླིང་འདི་ཉིད་དུ་རྫ་མཁན་གྱི་ཁྱེའུ་སྣང་བྱེད་ཅེས་བྱ་བར་གྱུར་ཏོ། ད་དེ་ནས་སྟོན་པས་དང་པོ་ད་དེ་ནས་ལྷར་སྐྱེས་སོ་ར། ལྷ་ནས་ཡང་བསྐྱར་འཛམ་བུ་གླིང་དུ་མར་སྐྱེས་འདུག་འཛམ་བུ་གླིང་སྐྱེས་ནས་རྫ་མ་བཟོ་མཁན་གྱི་སྤུ་གུ་ཞིག་གི་རྫ་མ་བཟོ་མཁན་གྱི་སྤུ་གུ་ཞིག་སྐྱེས་པ་རེད་ཟེར། རྫ་མཁན་གྱི་ཁྱེའུ་སྣང་བྱེད་ཅེས་བྱ་བ། སྣང་བྱེད་ཅེས་བྱ་བར་གྱུར་ཏོ། དེའི་ཚེ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཆེན་པོ་ཞེས་བྱ་བའི་འཇིག་རྟེན་དུ་བྱོན་པ་ན་ཤིན་ཏུ་དད་པ་ཆེ་སྟེ། ད་དེའི་དུས་ཚོད་ལ་ད་བསྐལ་པ་མང་པོ་སྔོན་ལ་བཤད་ཀྱི་ཡོད་རེད། ད་བསྐལ་པ་མང་པོའི་སྔོན་ལ་ནི། དེའི་དུས་ན་འཇིག་རྟེན་གྱི་ཁམས་སུ་དེ་ནི་ཤཱཀྱ་ཐུབ་པ་ཆེན་པོ་ཟེར་མི་ཅིག་བྱོན་པ་རེད། ཤཱཀྱ་ཐུབ་པ་ཆེན་པོ་བྱོན་དུས་དེ་ནི་དེ་ལ་རྫ་མཁན་གྱི་ཁྱེའུ་སྣང་བྱེད་ཀྱིས་དད་པ་བྱས་ནས་རེད་བ། གདུགས་གསར་པ་གཅིག་དང་ཆུ་སྣོད་གསར་པ་གཅིག་དང་རྫ་ཡི་བུམ་པ་ཆུས་གང་བ་གཅིག་བྱི་དོར་བྱས་པའི་མཆོད་པ་ཕུལ་ནས་མགྲོན་པོ་བཞིས་ཀྱང་གཏོར་ཏེ། འོ་ད་འདི་དེ་ཚོ་ཕུལ་འདུག་བ། ལྷམ་གསར་པ་གཅིག་དང་རྫ་མ་གསར་པ་གཅིག་དང་གདུགས་གསར་པ་གཅིག་མགྲོན་པོ་ཟེར་གྱི་དེ་སྤྱིར་བཏང་སྔ་མའི་པེ་ཤག་གི་ཚབ་འདྲ་པོ་ཅིག་ཡིན་ས་རེད། འདི་སྤྱིར་བཏང་མགྲོན་པོ་ཟེར་ན་ང་ཚོ་དེ་མགྲོན་པོ་ཟེར་དཀར་པོ་འདྲ་པོ་ཅིག་འབུ་གི་པགས་པ་ཅིག་མགྲོན་པོ་དཀར་པོ་ཟེར་གྱི་ཡོད། མགྲོན་གནས་འདྲ་པོ་ཅིག་ཟེར་གྱི་ཡོད། འདི་འདྲ་ཡིན་ས་རེད། འདི་འདྲའི་གི་ཡང་གཏོར་ཏེ། གཞན་དོན་དུ་དེ་ལྟ་བུ་ཉིད་ཐོབ་པར་འདོད་པས་དེ་བཞིན་གཤེགས་པ་ཆོས་སྐུ་ཅི་འདྲ་བ་འཁོར་དང་སྐུ་མཚན་ཚད་དང་ཞིང་ཁམས་དང་ཆོས་ཀྱི་མཚན་མཆོག་བསམ་གྱིས་མི་ཁྱབ་པ་ཅི་འདྲ་བ་དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག་ཟེར། ད་སྟོན་པའི་སྨོན་ལམ་བརྒྱབ་པ་རེད་བ། དེ་རྫ་མཁན་གྱི་ཁྱེའུ་སྣང་བྱེད་ཀྱི་སྐྱེ་བ་བཞེས་མཁན་དེ་གིས་དེ་ནི་ཐུབ་པ་ཆེན་པོ་ལ་དེ་ཚོ་ཕུལ་ནས་ད་ཁྱེད་ཀྱི་སྐུ་ཚེ་དང་འཁོར་ག་འདྲ་བྱུང་ན་ང་ཡང་མ་འོངས་པ་དེ་འདྲ་འབྱུང་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་རེད། ཅེས་པ་དང་བསྐལ་པ་བཟང་པོ་ལས། ང་ནི་སྔོན་ཚེ་སྨན་པར་གྱུར་པའི་ཚེ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་དེ་ལ། འཇམ་ཁང་ཞིག་ནས་འབུལ་བ་བྱས་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ། ཞེས་པའི་ཚིག་གིས་སྨོན་པའི་སེམས་བསྐྱེད་དོ། ད་འདི་ཚོ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ཚུལ་དེ་འདི་ཁ་ཤས་ཁ་ཤས་འདུག་བ། དཔེར་ན་ད་ལྟ་དམྱལ་བའི་གི་ཤིང་རྟ་འདྲེན་པའི་གནས་སྐབས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གཅིག་བྱས། རྫ་མཁན་གྱི་ཁྱེའུ་སྣང་བྱེད་སྐྱེས་པའི་སྐབས་སུ་དེ་བཞིན་གཤེགས་པ་ཐུབ་ཆེན་སྐུ་མདུན་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད། འོ་དེ་ནས་བསྐལ་པ་བཟང་པོའི་གི་ནང་དུ་ང་ནི་སྔོན་ཚེ་སྨན་པར་གྱུར་པའི་ཚེ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་དེ་ལ། འཇམ་ཁང་བྱས་ནས་འབུལ་བ་བྱས་ནས། འཇམ་ཁང་ཟེར་ན་ཡང་ཅིག་ཤིང་ཐོག་གི་རིགས་འདྲ་བོ་ཡིན་ས་རེད། འདི་འདྲ་ཅིག་གི་ཡང་ཕུལ་ནས། དེ་ནས་ཡང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཡིན་ཟེར་ནས་མདོ་སོ་སོ་གི་ནང་དུ་གསུང་ཚུལ་མ་འདྲ་བ་གསུངས་ཟེར་གྱི་འདུག་ཟེར། ཞེས་བྱ་བའི་ཚིག་གི་སྨོན་ལམ་བྱེད་དོ་ཟེར། སྨོན་པ་སེམས་བསྐྱེད། ད་དང་པོ་སངས་རྒྱས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་དེ་རེད། སངས་རྒྱས་ཐོབ་པའི་གི་དང་པོ་ས་བོན་འདྲ་བོ། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་ད་བྱང་ཆུབ་གྲྭ་པ་བྱས་ཐེག་པ་ཆེན་པོའི་གི་ལམ་ལ་ཞུགས། སེམས་བསྐྱེད་ཀྱི་སྡོམ་པ་བླངས། དེ་འདྲ་བྱེད་དུས་བྱང་ཆུབ་ལ་ཐུགས་བསྐྱེད་ཚར་བ་རེད། ཁོ་ལ་ཐུགས་བསྐྱེད་ཟེར་གི་རེད། སོ་སོ་གི་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་བསམ་བསམ་བློ་ཡོད་ན། ཨ་ནི་ད་དེ་གཞི་འདྲ་བོ་ཅིག་བཞག་ཚར་བ། འོ་དེ་བྱེད་དུས། ད་དང་པོ་དེ་རེད། ད་སྟོན་པའི་གི་རྣམ་ཐར་གསུམ་གི་ནང་ནས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་སྟངས་ག་འདྲ་བྱས་ཡ་རེད་ཟེར་ན་འདི་འདྲ་བྱས་ནས་བཤད་པ་རེད་ཟེར། ད་གཉིས་པ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར་གྱི་དེ་རེད། གཉིས་པ་ཚོགས་བསགས་པ་ནི། ལམ་ལྔ་དང་ས་བཅུ་ཡི་བགྲོད་དེ། ལམ་ལྔ་ཟེར་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། དེ་ནས་ས་བཅུ་བགྲོད་དེ། འདི་ཆོས་ཀྱི་བདག་མེད་པ་ལ་མོས་ཤིང་ཚོགས་ལམ་གྱི་རྟགས། ཆོས་ཟབ་མོ་ལ་མི་སྐྲག་པ་ལ་སོགས་པའི་ཐོབ་པའི་གྲངས་མེད་པ་གསུམ་གྱི་དང་པོ་རྩོམ་སྟེ། ཚོགས་ལམ་ལ་འཇུག་པའི་ཚེ། ད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར་དུས། ཚོགས་ལམ་ནས་བཟུང་སྟེ་ད། དང་པོ་ཐུགས་བསྐྱེད་ནས་ཚོགས་ལམ་ནས་བཟུང་སྟེ། མཐོང་ལམ་མ་ཐོབ་ཀྱི་བར་དུ་བསྐལ་པ་གྲངས་མེད་གཅིག་རེད། མཐོང་ལམ་ས་དང་པོ་ཟེར་གྱི་རེད། ས་དང་པོ་ནས་ས་བདུན་པའི་གི་བར་དུ་གྲངས་མེད་གཅིག་རེད། གཉིས་རེད་སོང་ཨ། ཨ་ནི་དག་པ་ས་གསུམ་གྱི་སྐབས་སུ་གྲངས་མེད་གཅིག་རེད། གྲངས་མེད་གསུམ་ཟེར་ན་ད་ཚོགས་བསགས་པའི་གི་དུས་ཚོད་འདྲ་བོ་དེ་དེ་ག་ཟེར་གྱི་བསགས་པ་རེད་ཟེར། ད་འདི་འདི་ནས་འདུག་བ། ཚོགས་ལམ་གྱི་རྟགས་ཆོས་ཟབ་མོ་ལ་མི་སྐྲག་པ་ལ་སོགས་པའི་ཐོབ་པའི་གྲངས་མེད་པ་གསུམ་གྱི་དང་པོ་རྩོམ་སྟེ། ཚོགས་ལམ་ལ་འཇུག་པའི་ཚེ་རྒྱལ་པོའི་ཕོ་བྲང་གི་རྣམ་པར་རྒྱལ་བའི་རྒྱལ་མཚན་ཞེས་བྱ་བའི་རྒྱལ་པོ་ཚེ་ཡི་གི་རྣམ་པར་རྒྱལ་བ་ཞེས་བྱ་བའི་སྲས། རྒྱལ་པོ་བརྩོན་འགྲུས་སྤྱོད་པ་ཞེས་བྱ་བར་གྱུར་ཏོ། ད་ཚོགས་ལམ་གྱི་སྟོན་པའི་ཚོགས་ལམ་ནས་ཚོགས་དང་པོ་བསགས་པའི་སྐབས་སུ་ཁོང་རྒྱལ་པོ་གི་བུ་ཞིག་སྐྱེ་བ་བཞེས་འདུག་རྒྱལ་པོ་གི་བུ་ཞིག་སྐྱེ་བ་བཞེས་པ་རེད་ཟེར། འདི་སྟོན་པའི་སྐྱེས་རབས་དེ་ཚོ་ནང་བལྟས་པ་ཡིན་ན། ད་སྟོན་པའི་གི་ལས་དག་པའི་གི་སྐྱེ་བ་500། མ་དག་པའི་སྐྱེ་བ་500ཟེར་འགྲོ། དེ་འདྲའི་སྐྱེ་བ་ཞིག་དཔེ་མང་པོ་ལེན་ཡོད་པ་ཤེས་ཡོད་རེད། འདི་ད་དང་པོ་རྒྱལ་པོ་ཞིག་བུ་ལེན་པ་རེད། དེའི་ཚེ་དེ་བཞིན་གཤེགས་པའི་འོད་འཕྲོ་བ་ཕུང་པོ་ཆེན་པོ་ཞེས་བྱ་བ་ལ་ཉན་ཐོས་ཁྲག་ཁྲིག་ཕྲག་72དང་བཅས་པའི་འཇིག་རྟེན་དུ་བྱོན་ཏེ། ད་ ད་སྟོན་པའི་རྒྱལ་པོ་པོ་ཞིག་སྐྱེ་བ་བཞེས་པའི་སྐབས་སུ་ཡང་སངས་རྒྱས་དེ་ལ་དེ་བཞིན་གཤེགས་པ་འོད་འཕྲོ་བའི་ཕུང་པོ་ཆེན་པོ་གསུམ་གྱི་སངས་རྒྱས་ཀྱི་འཇིག་རྟེན་གྱི་ཁམས་དུ་ཕེབས་རེད་བ། དེའི་ཕེབས་ནས་དེའི་འཁོར་ལ་ད་ཉན་ཐོས་དགྲ་བཅོམ་པ་སྟོང་ཕྲག་མང་པོ་ཡོད་པ་ཅིག་འོ་དེ་འདྲའི་གཅིག་ལ་ཚད་མེད་པ་བཞི་དང་བསྡུ་བའི་དངོས་པོ་བཞི་དང་ཕར་ཕྱིན་དྲུག་གིས་བསྡུས་པའི་བྱང་ཆུབ་ཀྱི་ལམ་ཡང་དག་པར་བསྟན་པར་མཛད་དོ་ཟེར། ད་འདི་དེ་བཞིན་གཤེགས་པ་དེ་གི་རྒྱལ་པོ་གི་བུ་དེ་ལ་ཐེག་པ་ཆེན་པོའི་གི་ཆོས་བཤད། སྐྱེས་བུ་དེས་ཀྱང་དེའི་དགའ་བ་དང་དད་པ་སྐྱེས་ནས་དེས་ལོ་བྱེ་བ་ཕྲག་96་ཏུ་བསྙེན་བཀུར་བ་ནས་བཟུང་སྟེ། བསྐལ་པ་གྲངས་མེད་པ་གཅིག་ཏུ་སངས་རྒྱས་75000་ལ་ཚོགས་གཉིས་བསགས་པས་ཚོགས་སྦྱོར་གཉིས་ཀྱི་ལམ་གཉིས་ལས་འདས་ཏེ་ས་དང་པོ་རབ་ཏུ་དགའ་བ་ཐོབ་པར་གྱུར་ཏོ། ད་འདི་སངས་རྒྱས་དེ་འདྲའི་མང་པོ་ཅིག་ལ་བསྙེན་བཀུར་བྱས་ནས་སངས་རྒྱས་ཀྱི་ཚོགས་བསགས་ནས་དེ་ནས་ས་དང་པོ་ཐོབ་སོང་བ་རེད། དེ་ཡང་ཕུང་པོའི་གི་རྒྱུ་ལ་བདག་ལྟ་བུའི་སྐྱེ་གནས་ཤིག་སྟོང་བཞི་ཡི་རང་བཞིན་པ་ཞིག་བསྐལ་པ་80་ལ་བསྐལ་པ་གཅིག་ཏུ་བརྩིས་སོ་ཞེས་འཆད་དོ། ད་འདི་ཚོ་དཔེ་བསྐལ་པ་གྲངས་མེད་སོང་ཟེར་དུས་དེ་ཧ་ལས་པའི་གི་མང་པོ་ཞིག་བཤད་གི་ཡོད་རེད། ད་བསྐལ་པ་གྲངས་མེད་སོང་། ད་འདི་ཚོ་གཞུག་མ་ག་ལེ་ག་ལེ་ང་ཚོ་ཤོད་གི་རེད། གྲངས་མེད་སོང་ཟེར་ན་བསྐལ་པ་གྲངས་མེད་སོང་ཟེར་དུས་དེ་གྲངས་ཀ་ཚད་མེད་པ་མང་པོ་ཞིག་བཤད་གི་ཡོད་རེད། དེ་བཞིན་དེ་ནས་གྲོང་ཁྱེར་འཛམ་བུའི་གི་ཆུ་བོ་སི་ཞེས་བྱ་བ་རྒྱལ་པོ་མཛེས་པ་སྣང་བ་ཞེས་བྱ་བའི་སྣང་བ་ཆེན་པོའི་ཚོང་དཔོན་ཤེས་རབ་བཟང་པོ་ཞེས་བྱ་བར་གྱུར་ཏོ། ད་ཡང་ཚོང་དཔོན་གྱི་བུ་ཅིག་སྐྱེ་བ་བཞེས་པ་རེད་ཟེར། དེ་ནས་དེའི་ཚེ་དེ་བཞིན་གཤེགས་པ་དཀོན་མཆོག་ཡན་ལག་ཞེས་བྱ་བའི་ཉན་ཐོས་བྱེ་བ་ཕྲག་10་དང་བཅས་པའི་འཇིག་རྟེན་དུ་བྱོན་པ་ལ་རྗེས་སུ་བསྟན་པ་ཐོབ་ཅིང་། དེ་ལ་ལོ་1000་དུ་བསྙེན་བཀུར་བ་ནས་བཟུང་སྟེ་བསྐལ་པ་གྲངས་མེད་པ་གཅིག་ཏུ་སངས་རྒྱས་76000་ལ་ཚོགས་གཉིས་བསགས་པའི་ས་གཉིས་པ་དྲི་མ་མེད་པ་དང་། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་གཞང་བཀབ་པ། དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ། བརྒྱད་པ་རིང་དུ་སོང་བ་སྟེ་ཟེར་བ། བདུན་པ་རིང་དུ་སོང་བ་སྟེ་མ་དག་པའི་ས་བདུན་ནས་ནི་ས་བརྒྱད་པ་ཕྱིར་མི་ལྡོག་པར་གྱུར་ཏོ། ད་མ་དག་ས་བདུན་ཟེར་ཏེ་ས་དང་པོ་ནས་ས་བདུན་པའི་གི་བར་དུ་ལ་གྲངས་མེད་གཉིས་པ་སྟེ། གྲངས་མེད་གཉིས་པ་གི་སྐབས་སུ་དེ་ནི་སངས་རྒྱས་76000་ལ། སངས་རྒྱས་76000་ལ་ཨ་ནི་བསྙེན་བཀུར་བྱས་རོ་ཚོགས་བསགས། དེ་འདྲའི་བྱས་ནས་ཨ་ནི་དེའི་གི་བསོད་ནམས་ཀྱི་འབྲས་བུ་དེ་ལ་ཨ་ནི་ས་དང་པོ་ནས་ས་བདུན་པའི་བར་དུ་ཐོབ་སོང་བ་རེད། ད་གསུམ་པ་དེ་རེད་བ། གྲངས་མེད་གསུམ་པ་དེ། དེ་ནས་བྲམ་ཟེ་ཆེན་པོ་ཀྲི་ཞེས་བྱ་བར་གྱུར་པས། ད་དེ་ནས་ཡང་ས་བདུན་པ་ཐོབ་ཚར་བའི་གི་རྗེས་སུ་དེ་ནས་བྲམ་ཟེ་གི་བུ་གུ་གཅིག་སྐྱེ་བ་བཞེས་འདུག་བ། ཀྲི་ཞེས་བྱ་བར་གྱུར་པའི་སློབ་དཔོན་བྲམ་ཟེ་རིན་པོ་ཆེ་ཞེས་བྱ་བའི་རིག་བྱེད་གསུམ་གྲངས་ངེས་པ་སྦྱོར་བ་དང་བཅས་པའི་ཤེས་པས་ཁོ། ལྷ་500་དང་ལྷན་ཅིག་ཏུ་རི་བོ་གངས་ཅན་ལ་གནས་པ་ཞིག་ལ་རིག་བྱེད་བསླབས་ནས་མཁས་པར་གྱུར་པ་དང་། ད་ཁོང་རི་བོ་གངས་ཅན་ལ་བཞུགས་ནས་ཁོ་མང་པོ་ལ་རིག་བྱེད་བསླབས་ནས་ད་མུ་སྟེགས་པའི་གི་ད་ལྟ་ཧིན་དི་གི་ཆོས་ལུགས་དེ་འདྲ་བྱས་ནས་བསླབས་ནས་བཞུགས་པ་རེད། བྲམ་ཟེ་གི་ཁྱེའུ་བདག་ཡུལ་དུ་ཕྱིན་ན་བདག་གིས་བགྱི་བ་ཅི་མཆིས་ཞེས་སྨྲས་པ་དང་། ཁྱོད་ཀྱིས་ཀ་ཤ་པ་ཎི་500་ཡི་བྱེད་ཅིག་ཅེས་སྨྲས་སོ། དེ་ནས་དེ་ཡི་བསྙེན་བཀུར་གྱི་རྒྱུ་བཙལ་བའི་ཕྱིར་ཡུལ་དབུས་ཀྱི་གྲོང་ཁྱེར་དག་ཏུ་ལྗོངས་རྒྱུ་སོང་སྟེ། མཐར་རྒྱལ་པོ་དགྲ་ཐུལ་ཞེས་བྱ་བའི་ཕོ་བྲང་པདྨ་ཅན་ཞེས་བྱ་བའི་ཚོང་འདུས་ཀྱི་དབུས་སུ་ཕྱིན་ཏེ། དེའི་ཚེ་དགྲ་ཐུལ་གྱིས་བྲམ་ཟེ་མ་སྨད་རྒྱལ་པོ་ཞེས་བྱ་བའི་རྒྱལ་སྲིད་བྱིན་ཏེ་གཉིས་ཀ་ཆོས་ཀྱི་རྒྱལ་སྲིད་སྐྱོང་བ་དང་། མ་སྨད་རྒྱལ་པོའི་ཁྱེའུ་འོད་གསལ་ཞིང་མཛེས་པ་ཞིག་བཙལ་བས། བྲམ་ཟེ་མཚན་མཁན་གྱིས་བྱང་ཆུབ་ཏུ་ལུང་བསྟན་ཏེ་དེའི་མིང་མ་སྨད་མཛེས་ཞེས་བྱ་བར་བཏགས་སོ། དེ་ནས་མ་མ་དག་གིས་སྐྱེས་ཟིན་ཏེ་རིང་པོ་མ་ལོན་པར་མཁས་པར་གྱུར་པ་ན་གཙང་མའི་ལྷ་ཡི་གུ་བསྐུར་ཏེ། ལྷ་བཙུན་མོའི་འཁོར་གྱི་ནང་འདི་ནི་ཡོན་ཏན་འབྱུང་གནས་གྱུར་པ་ན་དྲང་སྲོང་རྒྱལ་མཚན་གླིང་ནས་བྱང་ཆུབ་དམ་པ་རྟོགས་པར་འགྱུར་ཞེས་གསན་པ་དང་། ཁྱིམ་སྤངས་ཏེ་རབ་ཏུ་བྱུང་བའི་དེ་ཉིད་ཀྱི་མཚན་མོ་སངས་རྒྱས་ཏེ་དེ་བཞིན་གཤེགས་པ་མ་སྨད་མཛེས་ཞེས་བྱ་བར་གྱུར་ཏོ། དེའི་ཚེ་རྒྱལ་པོ་དགྲ་ཐུལ་ཡིས་བྲམ་ཟེ་མ་སྨད་བདག་པོ་ཁྱོད་ཀྱི་སྲས་ཤིག་ངས་སྲས་ཤིག་སངས་རྒྱས་སོ་ཞེས་ཐོས་པས་དེ་བདག་གི་དྲུང་དུ་གཤེགས་སུ་གསོལ། གལ་ཏེ་མི་གཤེགས་ན། བདག་དཔུང་གི་ཚོགས་ཡན་ལག་བཞི་དང་བཅས་པ་མཆིའོ་ཞེས་ཕོ་ཉ་བཏང་བ་དང་། དེས་བཅོམ་ལྡན་འདས་ཉིད་ལ་གསོལ་བས། དགྲ་བཅོམ་པ་བྱེ་བ་ཕྲག་80་དང་བྱང་ཆུབ་སེམས་དཔའ་སྟོང་ཕྲག་84་དང་བཅས་པའི་དགྲ་ཐུལ་གྱི་ཕོ་བྲང་དུ་ཤེས་ཡ་དྲངས་ཏེ་ནམ་མཁའ་ལ་ལྷ་རྣམས་ཀྱིས་མེ་སྟག་གི་དུ་བ་སིལ་སྙན་གྱི་གླུ་དབྱངས་སུ་བཅས་ཏེ་བཞུགས་པའི་ཐོག་ནས་སྐྱེས་བུ་ནི་ཅི་བྱེད་དྲིས་པ་ན། ཁྱོད་ཀྱིས་མི་ཤེས་སམ། འདི་དེ་བཞིན་གཤེགས་པ་མ་སྨད་མཛེས་བཞུགས་སོ་ཞེས་ཟེར་བ་དེས་སྐྱིན་པོ་ཞིག་བྱས་ཏེ། ཀྱེ་མ་སངས་རྒྱས་འཇིག་རྟེན་སྤྱོད་པ་ནི། ཨུ་དུམ་ཝ་རའི་མེ་ཏོག་བས་ཀྱང་ཆེས་རྙེད་དཀའོ། ད་ནི་བདག་གིས་སློབ་དཔོན་ཡོན་གྱི་ཕྱིར་གསད་པར་བྱ་སྟེ། ཐོག་མ་ཀ་ཤ་པ་ཎི་500་པོ་འདི་དེ་བཞིན་གཤེགས་པ་ལ་མཆོད་པར་བྱའོ་སྙམ་དུ་དགོངས་ནས་མེ་ཏོག་གི་རྩ་བ་དང་རྒྱལ་པོའི་མེ་ཏོག་གི་བཙོང་དུ་མེད་པའི་ཁྲིམས་བཅས་པས་མ་རྙེད་པ། ད་ཁོང་དེ་བཞིན་གཤེགས་པའི་འདི་གྲངས་མེད་གསུམ་པའི་སྐབས་སུ་སངས་རྒྱས་མ་སྨད་མཛེས་ལ་བསྙེན་བཀུར་བྱས་ནས་ཁོང་ བྲམ་ཟེ་གི་བུ་གི་ཅིག་བྱས་ནས་དེ་ནས་དེ་ལ་མཆོད་པ་ཕུལ་ཞིག་བྱས་འདུག་བ། ཨ་ནི་མེ་ཏོག་གི་མཆོད་པ་ཕུལ་དུས་མེ་ཏོག་བཙོང་ཡ་མེད་པ་ཆགས་རེད། རྒྱལ་པོ་གི་ཁྲིམས་ཀྱིས་བཙོང་མི་ཆོག་པ། དེའི་ཚེ་ན་བྲམ་ཟེ་བུ་མོ་བཟང་ལེན་ལྡན་གྱིས་མེ་ཏོག་ཨུ་དུམ་ཝ་ར་བསམ་སྟེ་ཉོས་ནས་ཆུ་ཡི་བུམ་པ་སྦས་ཏེ་སྐྱེ་བོ་ཡི་མཐུས་ནམ་མཁའ་ལ་ཐོབ་སྟེ། ད་འདི་བུ་མོ་གཅིག་གིས་བྲམ་ཟེ་གི་བུ་མོ་གཅིག་གིས་མེ་ཏོག་དེ་ནས་ཟངས་ཀྱི་བུམ་པ་ནང་དུ་བཅུག་ནས་སྦས་བཞག་པ་དེ་ཁྱེར་ནས་ད་དེ་ཁྱེར། བུམ་པ་སྦས་ཏེ་སྐྱེ་བོ་ཡི་མཐུས་ནམ་མཁའ་ལ་ཐོབ་སྟེ། དེ་ནས་སྐྱེ་བོའི་མེ་ཏོག་དེ་ཉིད་ཉོ་བྱས་ཤིང་གིས་གནས་པ་དང་སྐྱེ་བ་ཐམས་ཅད་ཁྱིམ་ཐབ་ཏུ་ཁས་ལེན་པའི་བཞིན་ནོ་ཞེས་ཟེར་བ་ལ། ད་བུ་མོ་དེ་གིས་ལ་ཁོང་སངས་རྒྱས་འོད་སྲུང་ལ་མཆོད་པ་ཕུལ་དགོས་པ་མེ་ཏོག་དེ་མེ་ཏོག་རག་གི་མ་རེད། རྒྱལ་པོ་གིས་མེ་ཏོག་ཚང་མ་བཙོང་མི་ཆོག་པ་ཁྲིམས་བཞག་དེ་བྱས་ཏེ་དེ་ནི་བུ་མོ་གཅིག་ལ་མེ་ཏོག་བཙོང་ཡ་ཡོད་རེད། དེ་མེ་ཏོག་དེ་ཡོད་པ་ཁོང་གིས་ད་མངོན་ཤེས་ཀྱིས་ཁོང་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རེད་བ། ས་བརྒྱད་པ་ཐོབ་ཚར། ད་ཁོང་ག་རེ་ཡིན་ན་མཁྱེན་མཁན་ཡོད་ཚར། བཙོང་ཤོག་ཟེར་དུས་དེ་ནི་བུ་མོ་དེ་གིས་མ་བཙོང་ནས་བུ་མོ་དེ་གིས་ད་འདི་ལབ་པ་རེད། འདི་མེ་ཏོག་བཙོང་ན་ཨ་ནི་ཁྱིམ་ཐབ་བྱེད་དགོས། མཉམ་དུ་བསྡད་དགོས། དེ་འདྲ་བྱེད་དུས་དེ་སྐད་མ་ཟེར་ཅིག་བདག་ནི་རྟག་ཏུ་ཚངས་པར་སྤྱོད་པར་བཤད་དོ་ཞེས་གནས་པ་དང་སངས་རྒྱས་ཀྱིས་དེ་གསུངས་པ་རེད། དེ་ལྟར་ན་ཡང་ལན་གཅིག་དེ་དག་ཁས་བླངས་དང་ཅིའི་ཁོ་མོས་ཀྱི་དགེ་བའི་བར་ཆད་མི་བྱེད་དོ་ཞེས་པ་ལ། སྐྱེ་བ་ཐམས་ཅད་དུ་ཁྱིམ་ཐབ་གྱུར་ཅིག་ཞེས་ཁས་བླངས་ཏེ་ཨུཏྤ་ལའི་རྔ་ཉོས་ནས། ཨུཏྤ་ལ་ལྔ་ཕུལ། གཉིས་མོ་རང་གིས་མཆོད་པའི་སྐལ་བར་བཞག་ཨུཏྤ་ལའི་རྔ་ཉོས་ནས་ཨུཏྤ་ལ་ལྔ་ཕུལ། གཉིས་ནི་ཨ་ལས་བདུན་ཡོད་ཡིན་ཟེར། ཨོ་སྨན་རི་ཨུཏྤ་ལ་བདུན་དང་ལྔ་དེ་བུ་མོ་དེ་ཕུལ་ཆོག་ཁོ་རང་ལྔ་སངས་རྒྱས་ལྔ་ཕུལ། དེ་བཞིན་གཤེགས་པ་མར་མེ་མཛད་ག་ལ་བ་དེ་ཨུཏྤ་ལ་ལྔ་པོ་བཏོགས་ཏེ། ཁྲི་གཉིས་ས་ལས་པགས་པ་བཏིང་བ་ཉན་ཐོས་ཀྱི་བཏུལ་བ་དང་སླར་ཡང་བཏིང་ནས་མར་མེ་མཛད་དེ་བཞིན་གཤེགས་པ་བཀུག་ནས་གཞན་དག་གིས་ལྷག་པའི་བསམ་པ་ཐུགས་སུ་ཆུད་པར་མཛོད། རི་དྭགས་ཀྱི་པགས་པ་ལ་ཞབས་བཅགས་པར་མཛོད་ཅིང་དེའི་གྱོན་པས་མཆོད་པ་མཉེས་པ་བྱས་ཏེ་རལ་པ་གསེར་གྱི་མདོག་གི་སྟེང་དུ་བཏིང་ནས་མར་མེ་མཛད་བཀུག་ནས། ཤེས་རལ་པ་འདི་ཞབས་བཅགས། ད་ཁོང་གི་དབུ་རལ་པ་ཡོད་པ་བྲམ་ཟེ་ཆེ་བ་ཡོད་དུས་རལ་པ་དེ་གི་གདན་བཏིང་སྟེ་ནི་དེའི་སྟེང་དུ་སངས་རྒྱས་མར་མེ་མཛད་ཞབས་བཅགས། བདག་ལུང་བསྟན་པ་དབུགས་དབྱུང་དུ་གསོལ། ད་སངས་རྒྱས་པ་ལུང་བསྟན་རོགས་བྱོས་ཟེར་ཡར་ཞུ་དུས་ཕྱག་གིས་དྲང་དུ་གསོལ། གལ་ཏེ་ཞབས་མ་འཇོག་གམ་ལུང་མི་སྟོན་ན་འདི་ཉིད་དུ་ལུས་བསྐམ་པར་བྱའོ་ཞེས་ཡི་དམ་བརྟན་པོ་བྱས་པ་དང་། ད་འདི་ཁོང་འགྲོ་གི་མིན་ཟེར་ལུང་བསྟན་ནས། ཁོང་གི་དབུ་སྐྲ་ཡི་སྟེང་དུ་ཞབས་མ་བཞག་ན་དེ་ཁོང་འགུལ་སྐྱོད་མི་བྱེད་ནས་གཟུགས་པོ་སྐམ་པོ་མ་ཆགས་ཀྱི་བར་དུ་བསྡད་ཀྱི་ཡིན། འོ་དེ་འདྲ་ཅིག་ཡར་ཞུས་པ་རེད། དེ་བྱས་དུས་སྟོན་པས་དེའི་ལྷག་པའི་གི་བསམ་པ་ཐུགས་སུ་ཆུད་ནས། མར་མེ་མཛད་ཀྱིས་རལ་པ་དེ་ལ་ལོ་12་སུ་ཞབས་བཞག་སྟེ། ད་རལ་པའི་གི་སྟེང་དུ་སངས་རྒྱས་མར་མེ་མཛད་ཀྱི་ཞབས་ལོ་12་ཀྱི་བར་དུ་བཞག་ནས། གཡས་ཕྱོགས་ནས་གླང་པོ་ཆེའི་ལྟ་སྟངས་ཀྱིས་གཟིགས་ཤིང་ཉན་ཐོས་རྣམས་ལ་བཀའ་སྩལ་པ། དགེ་སློང་དག་ཁྱེད་རྣམས་སྐྱེས་བུ་འདི་ཡི་སྐྲ་ལ་རྡོག་པ་མ་འཇོག་ཅིག་ཕྲུ་གུ་འདི་གི་སྐྲ་ཡི་ཐོག་ཏུ་ཁྱོད་ཚོ་རྐང་པ་མ་བཞག་ཟེར་གི། སངས་རྒྱས་མར་མེ་མཛད་ཁོང་གིས་བཞག་ནས། དེ་ཅིའི་ཕྱིར་ཞེ་ན། འདི་ནི་ལྷ་དང་བཅས་པའི་མཆོད་གནས་ཡིན་ཏེ། མ་འོངས་པའི་དུས་ཀྱི་བསྐལ་པ་བཟང་པོ་ཞེས་བྱ་བའི་སྐྱེ་དགུ་རྣམས་ཀྱི་ཚེ་ལོ་བརྒྱ་པའི་དུས་སུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཤེས་རབ་ལྡན་པ་བདེ་བར་གཤེགས་པའི་འཇིག་རྟེན་མཁྱེན་པ་ཤེས་རབ་འདུལ་བའི་ཐབས་ལ་སྤྱོད་པ། ལྷ་དང་མི་རྣམས་ཀྱི་སྟོན་པ་ཤཱཀྱ་ཐུབ་པ་ཞེས་བྱ་བར་འགྱུར་རོ་ཞེས་ལུང་བསྟན་པ་དང་། ད་སངས་རྒྱས་མར་མེ་མཛད་ཀྱིས་དེ་དེའི་སྐབས་སུ་ཁོང་བྲམ་ཟེ་ཆེན་པོ་རལ་པ་ཅན་གྱི་སྐྱེ་བ་བཞེས་པའི་སྐབས་སུ་རལ་པའི་གི་སྟེང་དུ་ཞབས་བཞག་ནས། དེ་ནས་མ་འོངས་པ་ལ་ཚེ་ལོ་བརྒྱ་པའི་གི་དུས་སུ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཅིག་འབྱུང་གི་རེད་ཟེར་ད་ལུང་བསྟན་འདུག་བ། དེའི་སྐད་ཅིག་དེ་ནམ་མཁའ་ལ་ཤིང་རྟ་ལ་བདུན་སྲིད་དུ་མངོན་པར་འཕགས་ནས། ཏིང་ངེ་འཛིན་བྱེ་བ་ཁྲག་ཁྲིག་བརྒྱ་ཕྲག་སྟོང་ཡང་མངོན་དུ་བྱས་ནས་ས་བརྒྱད་པ་ཐོབ་སྟེ་ཇི་སྐད་དུ། སངས་རྒྱས་མར་མེ་མཛད་ལ་ཨུཏྤལ་ལྔ། བཏོགས་ཏེ་རལ་པའི་གདན་དུ་བཏིང་བྱས་ཏེ། མི་ཤེས་ཆོས་ལ་བཟོད་པ་ཐོབ་གྱུར་པས། ཤཱཀྱའི་རྒྱལ་པོར་འགྱུར་ཞེས་ང་ལུང་བསྟན་ཞེས་པ་དང་། འདུལ་བ་ལུང་ལས། གང་ཚེ་མར་མེ་མཛད་ཀྱིས་ང་། ལུང་བསྟན་གྱུར་པ་དེ་ཡི་ཚེ། ས་བརྒྱད་པ་ནི་ཐོབ་གྱུར་ཅིང་། དབང་ཕྱུག་དག་ཀྱང་ཐོབ་པར་འགྱུར་ཞེས་སོ། ས་བདུན་པ་མན་ཆད་དུ་དངོས་སུ་ལུང་བསྟན་པ་མི་འབྱུང་སྟེ། ད་ས་བརྒྱད་པ་ནས་མ་འོངས་པ་ཤཱཀྱ་ཐུབ་པ་ཟེར་གྱི་དེ་འདྲ་སངས་རྒྱས་རེད་ཟེར་ལུང་བསྟན་འདུག་དེ་ནས་ས་དང་པོ་ནས་ས་བདུན་པའི་བར་དུ་དངོས་སུ་ལུང་བསྟན་བྱུང་ཡོད་མ་རེད། མི་འབྱུང་སྟེ་མཚན་མ་དང་བཅས་པའི་ཕྱིར་རོ། མཚན་མ་ཟེར་དུས། ས་བདུན་པ་མན་ཆད་ལ་རྣམ་རྟོག་གི་ཡོད་རེད། དེ་ག་ནང་བཞིན་གྱི་ཚོགས་གཉིས་བསགས་པ་ལ་རྩོལ་བ་འབད་རྩོལ་ལ་ལྟོས་དགོས་པ་ཅིག་རེད། དག་ས་གསུམ་ལ་རྣམ་རྟོག་ཡོད་མ་རེད་ལ། ཚོགས་གཉིས་བསགས་པ་ལ་འབད་རྩོལ་ལྟོས་དགོས་མ་རེད། འབད་རྩོལ་ཆེན་པོ་བྱེད་དགོས་མ་རེད། འོ་དེའི་ཆེད་དུ་རེད་གསུངས། བྱང་ཆུབ་སེམས་དཔའ་སྡེ་སྣོད་ལས། མར་མེ་མཛད་ཀྱིས། ཕ་རོལ་ན་ངས་དཀར་པོ་གི་ཆོས་ལ་མ་ མ་བཤད་པ་གང་ཡང་མེད་དེ་ལུང་མ་བསྟན་ཏོ། ཅིའི་ཕྱིར་ཞེ་ན་འདི་ལྟར་མཚན་མ་དང་བཅས་པ་སྤྱོད་པར་གྱུར་ཏོ་ཞེས་གསུངས། དེ་ནས་མར་མེ་མཛད་དེ་བསྙེན་བཀུར་ནས་བཟུང་སྟེ་བསྐལ་པ་གྲངས་མེད་པ་གཅིག་ལ་བརྒྱ་ལུས་པ་ན། གྲངས་མེད་པ་གཅིག་གི་ནང་ནས་ད་བསྐལ་པ་100་ལྷག་སོང་བ་རེད་ཟེར། གྲངས་ད་ལྟ་འདི་མར་མེ་མཛད་ལ་བསྙེན་བཀུར་བྱས་ཟིན་པའི་རྗེས་སུ་ད་བསྐལ་པ་100་ལ་ཚོགས་བསགས་ནས་དེ་ནི། དེ་ནི་དེ་འདྲ་རེད། ད་སངས་རྒྱས་འགྲོ་གི་རེད། དེ་ཤེས་པ་སྐར་མ་རྒྱལ་པོ་ཞེས་བྱ་བ་འཇིག་རྟེན་དུ་བྱོན་པ་ལ། ད་ས་བརྒྱད་པ་ཐོབ་ཚར་སོང་ཨ། ཨ་ནི་དགུ་པ་10པ། ས་10པ་ཐོབ་ཚར་འདི་ནི་སངས་རྒྱས་འགྲོ་གི་རེད། ས་10པ་གི་མཐའ་ལ། སྐྱེས་བུ་ཆོས་མཆོག་ཁྱོད་འདྲ་དགེ་སྦྱོང་ཆེན་པོ་གཞན་དག་ལྷ་ཡི་ས་ནའང་མེད་ཞེས་ཚིགས་སུ་བཅད་པ་གཅིག་གིས་ནམ་རྒྱུན་ང་ཚོ་གཅིག་འདོན་གི་ཡོད་དེ། ཞག་བདུན་གྱི་བར་དུ་བསྟོད་ཅིང་བསྐུལ་བ་བྱས་པའི་བརྩོན་འགྲུས་ཀྱིས་བསྐལ་པ་དགུ་ཡི་ཚོགས་འདུས་པར་གྱུར་ཏོ། མདོ་གང་པོ་རྟོགས་པར་བརྗོད་པ་ལས། བྲམ་ཟེ་དམ་པ་འདི་རིང་དུ་དེ་བཞིན་གཤེགས་པའི་ལུས་བསྟོད་པས་སྟོབས་དང་བརྩོན་འགྲུས་རྫོགས་པ་འདི་བསྐལ་པ་དགུ་ཡིས་འདུས་པར་འགྱུར་ཞེས་སོ། དེ་ནས་འཇིག་རྟེན་གྱི་ཁམས་རྣམ་པར་བལྟས་པ་ཞེས་བྱ་བ། དེ་བཞིན་གཤེགས་པ་རྣམ་པར་གཟིགས་པ་ཞེས་བྱ་བར་བྱོན་ནས་བསྙེན་བཀུར་བ་ནས་བཟུང་སྟེ་བསྐལ་པ་91་འདས་པ་ན་བསྐལ་པ་བཟང་པོ་འདི་ཉིད་དུ་སྐྱེ་དགུ་རྣམས་ཀྱི་ཚེ་ལོ་20000་པ་ལ། འཇིག་རྟེན་སྙན་ལྡན་དུ་སངས་རྒྱས་འོད་ལྡན་བྱོན་པ་ན་བྲམ་ཟེ་ཁྱེའུ་བླ་མ་ཞེས་བྱ་བར་གྱུར་པ་དེས། ད་བསྐལ་པ་བཟང་པོ་འདི་ཡི་གི་སྐྱེ་དགུ་ནང་ཚེ་ལོ་20000་གི་དུས་སུ་ལ། ད་ལྟ་ང་ཚོ་མི་ལོ་100་ལྷག་ཟེར་100་ཟེར་བསྡད་ཡོད་ར། ཚེ་ལོ་100་པ་ཟེར། ད་འདི་ང་ཚོའི་དེ་སྔ་མ་སྔ་མ་མི་འདི་ཚོ་ཚེ་རིང་པོ་ཞེ་པོ་བསྟན་གི་ཡོད་རེད། ད་མར་ཚེ་ཐུང་ཐུང་ཐུང་འགྲོ་གི་ཡོད་རེད་བ། དེ་ནས་འདི་ཚེ་ལོ་20000་ཐུབ་པའི་གི་དུས་ཚོད་དེ་འདྲ་ཅིག་ལ་སངས་རྒྱས་ཁོང་ཡང་བྲམ་ཟེ་གི་ཁྱེའུ་བླ་མ་ཞེས་བྱ་བ་ཅིག་སྐྱེ་བ་བཞེས་པ་རེད། ད་ད་ལྟ་འོད་སྲུང་ལ་མཆོད་པ་ཕུལ་ནས་ས་བརྒྱད་པ་ཐོབ་ཚར་སོང་ཨ། ད་དེ་ནས་བྲམ་ཟེ་ཁྱེའུ་བླ་མ་ཞེས་བྱ་བ་གྱུར་ནས། དེ་ནས་དེའི་བསྙེན་བཀུར་བྱེད་ས་དེ་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་རྣམ་པར་གཟིགས། རྣམ་པར་གཟིགས་ལ། གཉིས་པ་བྱས་པའི་མཐའ་ཡི་མཐར་ཐུག་པ་གྲངས་མེད་པ་གཅིག་ཏུ་སངས་རྒྱས་77000་ལ་ཚོགས་གཉིས་ཀྱིས་བསགས་པའི་ས་བརྒྱད་པ་མི་གཡོ་བ་དང་དགུ་པ་ལེགས་པའི་བློ་གྲོས་10པ་ཆོས་ཀྱི་སྤྲིན་ཏེ་དག་པའི་གི་ས་གསུམ་བརྙེས་པའོ། འདུལ་བ་ལུང་ལས་སངས་རྒྱས་ཤཱཀྱ་ཐུབ་པ་ནས་འདྲེན་པ་ཡུལ་འཁོར་སྐྱོང་པའི་བར་75000་ཚང་བ་ཡིན། སངས་རྒྱས་རྣམས་ནི་ངས་མཆོད་དོ། སངས་རྒྱས་ལེགས་མཛེས་ནས་བཟུང་སྟེ་དབང་པོ་རྒྱལ་མཚན་ཐོགས་པའི་བར་76000་ཚང་བ་ཡིན། སངས་རྒྱས་རྣམས་ནི་ངས་མཆོད་དོ། སངས་རྒྱས་མར་མེ་མཛད་ནས་ནི་སངས་རྒྱས་འོད་སྲུང་བར་དག་ཏུ་77000་ཚང་བ་ཡིན། སངས་རྒྱས་རྣམས་ནི་ངས་མཆོད་དོ་ཞེས་པ་དང་། མཛོད་ལས། རྣམ་གཟིགས་མར་མེ་རིན་ཆེན་ཐོགས། གྲངས་མེད་གསུམ་གྱི་ཐ་མ་བྱུང་། དང་པོ་ཤཱཀྱ་ཐུབ་པ་ཡིན་ཞེས་པའི་གྲངས་ཚད་དམ་བཅས་པར་འདོད་ལ། ཐེག་ཆེན་པས་ནི་མ་ཡིན་ནོ། ཐེག་པ་ཆེན་པོའི་ལུགས་ལ་གྲངས་ཚད་མེད་གསུངས་པ་རེད། འདི་ཉན་ཐོས་ཀྱི་ལུགས་བཤད་པ། དེ་ལྟར་གྲངས་མེད་གསུམ་གྱི་སངས་རྒྱས་དང་སེམས་ཅན་ལ་ཕར་ཕྱིན་དྲུག་གི་ཚོགས་གཉིས་བསགས་པས་དགའ་ལྡན་དུ་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའ་ལྷ་ཡི་བུ་དམ་པ་རྟོགས་དཀའ་བ་ཞེས་བྱ་བར་གྱུར་ཏོ། ད་འདི་རེད་ད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར་དུས་བསྐལ་པ་གྲངས་མེད་གསུམ་ལ། དེ་ནས་སངས་རྒྱས་རྣམས་ལ་མཆོད་པ་ཕུལ། སེམས་ཅན་རྣམས་ལ་དེ་ནས་སྦྱིན་པ་གཏོང་བ་ལ་སོགས་ཕར་ཕྱིན་དྲུག་སྦྱིན་པ་གཏོང་བརྩོན་འགྲུས་བཟོད་བཟོད་པ་སྒོམ་བརྩོན་འགྲུས་རྩོམ་དེ་འདྲ་བྱས་ནས། གྲངས་མེད་གསུམ་དུ་ཚོགས་བསགས་དུས། དེ་ནས་ད་སངས་རྒྱས་སོང་བ་རེད། སངས་རྒྱས་ཀྱི་རྒྱས་ཚར་དུས་ད་འདི་ཐེག་པ་ཆེན་པོའི་ལུགས་ལ་བཤད་སྟངས་རེད། སངས་རྒྱས་ཟེར་དུས་ནི་སངས་རྒྱས་ད་ལྟ་འདི་ང་ཚོ་རྡོ་རྗེ་གདན་གྱི་སངས་རྒྱས་ཡ་དེ་གི་སྔོན་ནས་སངས་རྒྱས་ཟེར་བ་རེད། ད་འོག་མིན་གྱི་གནས་སུ་སངས་རྒྱས་ཟེར་བ་རེད། སངས་རྒྱས་ཟེར་དུས་ད་མཛད་པ་12་བསྟན་དགོས་ཀྱི་རེད་བ། འཛམ་བུ་གླིང་དུ་སླར་ཡང་མཛད་པ་12་བསྟན་དགོས་དུས་དང་པོ་མཛད་པ་དང་པོ་དེ་དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ་ཟེར་དུས་དགའ་ལྡན་གྱི་གནས་སུ། དགའ་ལྡན་ཟེར་གྱི་གནས་སུ་དེ་ནས་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་གྱི་གཅིག་གི་སྐྱེ་བ་བཞེས་པ་རེད། ད་མཛད་པ་12་ཀྱི་ནང་དང་པོ་དེ་དེ་རེད་ད། གྲངས་མེད་གསུམ་དུ་ཚོགས་བསགས། འོག་མིན་གྱི་གནས་སུ་སངས་རྒྱས། སངས་རྒྱས་ཟིན་དུས་ད་སེམས་ཅན་གྱི་དོན་གཞི་ནས་མཛད་དགོས་ཀྱི་རེད། སངས་རྒྱས་ཟིན་དུས་ད་སེམས་ཅན་གྱི་དོན་མཛད་དགོས་ཀྱི་རེད། སངས་རྒྱས་ག་རེ་བྱས་ནས་སངས་རྒྱས་པ་རེད་ཟེར་ན་སེམས་ཅན་ལ་ཕན་བཏགས་པའི་གི་ཆེད་དུ་ནི་སངས་རྒྱས་པ་རེད། ད་ལྟ་དང་པོ་ཐུགས་བསྐྱེད་པའི་དུས་སུ་ནི་གཞན་ཕན་གྱི་བསམ་བློ་ཅིག་དགོས་ཀྱི་འདུག་བ། གཞན་གྱི་ལ་དེ་ནས་ཕན་འདོད་ཀྱི་བསམ་བློ་དཀྱུས་མ་མ་ཡིན་པ། དེ་འདྲའི་ཅིག་བསམ་བློ་དེ་ཡར་གང་ནས་དེ་ནས་གཞན་ཕན་གྱི་བསམ་བློ་ཅིག་གང་སོང་དུས་བྱང་ཆུབ་ཀྱི་སེམས་དང་ཨ་ནི་དེ་བསོད་ནམས་ཀྱི་ཚོགས་ཟེར་གྱི་དེ་བྱང་ཆུབ་ཀྱི་སེམས། སྦྱིན་པ་གཏོང་བ་ལ་སོགས་པ། དེ་ནས་སྟོང་ཉིད་སྟོང་པ་ཉིད་དེ་འདྲའི་སྒོམ་ནས་ ད་མཐར་ཕྱིན་སོང་དེ་སངས་རྒྱས་སོང་བ་རེད། འོ་དེ་བྱས་ཏེ་ད་འདི་རེད་ད། དམ་པ་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་གྱི་ཅིག་སྐྱེ་བ་བཞེས་པ་རེད། སངས་རྒྱས་ཟིན་དུས། དེ་ནས་རྒྱུད་བླ་མ་ལས་ཐུགས་རྗེ་ཆེན་པོ་འཇིག་རྟེན་གྱི་འཇིག་རྟེན་ཀུན་ནས་གཟིགས་ནས་ནི་ཆོས་ཀྱི་དབྱིངས་ལས་མ་གཡོས་པར་སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས་སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་ནས་ནི་འཕོ་བ་དང་ལྷུམས་སུ་ཞུགས་དང་བལྟམས་པ་དང་བཟོ་གནས་དག་ལ་མཁས་པ་དང་བཙུན་མོ་འཁོར་དུ་དགྱེས་རོལ་དང་ངེས་འབྱུང་དཀའ་བ་སྤྱོད་པ་དང་བྱང་ཆུབ་སྙིང་པོར་གཤེགས་པ་དང་བདུད་སྡེ་འཇོམས་ལ་རྫོགས་པ་ནི། རྫོགས་པ་ནི་བྱང་ཆུབ་ཆོས་ཀྱི་འཁོར་ལོ་ནི་མྱ་ངན་འདས་པར་གཤེགས་མཛད་རྣམས་ཡོངས་སུ་མ་དག་ཞིང་རྣམས་ལ་སྲིད་དང་སྲིད་པར་ཇི་སྲིད་གནས་པ་སྟོན། ད་ཡོངས་སུ་མཛད་པ་12་དེ་ག་རེ་བསྟན་པར་ཟེར་ན་ཡོངས་སུ་མ་དག་པའི་གི་ཞིང་རྣམས་ལ་ཡང་དུ་མ་དག་པའི་གི་སོ་སོ་སྐྱེ་བོ་རྣམས་ལ་ཨ་ནི་སྲིད་པའི་ཁམས་གསུམ་འཁོར་བ་ཇི་སྲིད་གནས་ཀྱི་བར་དུ་མཛད་པ་བསྟན་ནས་སེམས་ཅན་ལ་ཕན་བཏགས་པ་མཛད་ཀྱི་རེད། འོ་དེ་རེད། ཞེས་པ་མཛད་པ་12་དེ། དགའ་ལྡན་དུ་གནས་ནས་འཕོ་བ་དང་། ད་མཛད་པ་12་ག་རེ་རེད་ཟེར་ན་དགའ་ལྡན་དུ་གནས་ནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། ལུམ་བི་ཚལ་དུ་བལྟམས་པའི་གི་མཛད་པ། བཟོ་གནས་ལ་མཁས་པ་སྟོན་པའི་མཛད་པ། བཙུན་མོ་འཁོར་གྱི་དགྱེས་པ་རོལ་པའི་མཛད་པ། ངེས་པར་འབྱུང་བའི་མཛད་པ། དཀའ་བ་སྤྱོད་པའི་མཛད་པ། བྱང་ཆུབ་སྙིང་པོ་ལ་གཤེགས་པའི་མཛད་པ། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། འདི་མཛད་པ་12་དེ་ཏོག་ཏོག་ཙམ་གྲངས་ཀ་རྩི་སྟངས་མ་འདྲ་བ་ཡོད་རེད། ཡིན་ན་ཡང་ང་ཚོ་ད་འདི་རང་བྱས་ནས་ཆོས་རྗེ་ས་པཎ་གྱི་ཆོས་འབྱུང་ཆེན་པོ་གི་ནང་དུ་གསུངས་རྒྱུ་དེ་འདི་ག་རང་བྱས་ན་འགྲིག་གི་རེད། ད་འདི་དེ་རིང་འདི་ཡིན། དེ་རིང་འདི་ཡིན། ད་དེ་རིང་ཤེས་དགོས་ཡ་ག་རེ་འདུག་ཟེར་ན། ད་ཁ་སང་གི་དུས་ཚོད་ཀྱི་གོང་ད་ང་ཚོ་ཤེས་ཚར་བྱེད་དགོས་རེད་བ། ཤེས་ཡ་ག་རེ་རེད་ཟེར་ན་དང་པོ་དེ་རེད་བ། ཆོས་ཟེར་གྱི་ག་ཡིན་པ་ངོས་བཟུང་། ཆོས་དེ་ངོས་བཟུང་ན་ཆོས་དེ་འཆད་ཉན་ག་འདྲ་བྱེད་དགོས་ཀྱི་ཡོད་པ། འཆད་ཉན་བྱེད་པའི་ཕན་ཐོགས་འབྲས་བུ་གང་ཡོད་པ། གསུམ་དེ་རེད་བ། ད་ཆོས་བཤད་པའི་སྐབས་སུ་རེད་བ། ཆོས་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས། ལུང་གི་ཆོས་དེ་ལ་བཀའ་དང་བསྟན་བཅོས་གཉིས། ད་དོན་དག་རྡོག་རྡོག་བྱས་ན། བཀའ་བཤད་པའི་སྐབས་སུ་བཀའ་གསུང་བ་པོ་སྟོན་པའི་གི་ཆེ་བ། བཀའ་གསུང་བ་པོ་སུ་རེད་ཟེར་ན་སྟོན་པ་ཤཱཀྱ་ཐུབ་པ། དེའི་གི་རྣམ་ཐར་བཤད་དགོས་ཀྱི་རེད། དེ་ཡིན་དུས་ད་དེའི་རྣམ་ཐར་ལ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་སྟངས་དེ་འགྲོ་རེད་བ། སངས་རྒྱས་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་ག་འདྲ་བསྐྱེད་ཡོད་པ། ཐུགས་བསྐྱེད་པའི་གི་མདོ་གང་དང་གང་གི་ནང་དུ་གསུངས་ཡོད་པ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡོད་པ། གྲངས་མེད་གསུམ་དུ་ཚོགས་བསགས་ཏེ་གྲངས་མེད་དང་པོ་ལ་ཨ་ནི་ས་དང་པོ། གྲངས་མེད་གཉིས་པ་ལ་ས་བདུན་པ་མ་དག་ས་བདུན། གྲངས་མེད་གསུམ་པ་ལ་དག་པ་ས་གསུམ། ཞེས་དེ་ནི་སངས་རྒྱས་གསུངས་པ་རེད། ད་དེ་བར་དུ་གྲངས་མེད་གསུམ་དུ་ཚོགས་བསགས་དེ་འགྲོ་ཙམ། ད་མཐར་མངོན་པར་རྫོགས་པར་སངས་རྒྱས་ནས། སངས་རྒྱས་ནས་དེ་ག་རེ་སེམས་ཅན་གྱི་དོན་དུ་མཛད་པ་12་སྟོན་གྱི་རེད་ཟེར་གྱི་དེ་རེད། ད་མཛད་པ་12་ག་རེ་རེད་ཟེར་ན་དང་པོ་དགའ་ལྡན་དུ་གནས་ནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་ལ་སོགས་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་བར་དུ་དེ་མཛད་པ་12་དེ་བློར་བཟུང་དགོས་ཀྱི་རེད་ད། མཛད་པ་12་བློ་ལ་ཡག་པོ་བྱས་ནས་བཟུང་། འདི་ལ་ཡིན་པ་མཛད་པ་12། མཛད་པ་8། མཛད་པ་20་རྩ་རུང་དེ་འདྲ་མ་འདྲ་མ་འདྲ་བ་བཤད་པ་ཡོད་རེད། ཡིན་ན་ཡང་འདི་རྒྱུད་བླ་མ་ནང་དུ་བཤད་ཡ་དེ། རྗེ་བཙུན་བྱམས་པ་མགོན་པོའི་གི་རྒྱུད་བླ་མའི་གི་ནང་དུ་གསུངས་པ་དེ་གཞི་བཞག་ནས་ཆོས་རྗེ་ས་པཎ་གྱི་མཛད་པ་12་དེ་བཤད་འདུག་བ། ང་ཚོ་འདི་ཡོད་ཐབས་མཁས་ཐུགས་རྗེ། ཐབས་མཁས་ཐུགས་རྗེས་ཞལ་གྱི་རིས་སུ་འགྲོ། གཞན་གྱིས་མི་ཐུབ་རྡོ་རྗེའི་དཔུང་འཇོམས་པ། སྲིད་ཞིའི་ལྷུན་པོ་ལྟ་བུའི་ཤཱཀྱའི་རྒྱལ་པོ། བྱང་ཆུབ་གང་དང་པོ་བྱང་ཆུབ་ཐུགས་བསྐྱེད་ནས་ཟེར། ད་འདིའི་ནང་དུ་མཛད་པ་12་བཤད་ཀྱི་ཡོད་ད། དེའི་ནང་དུ་སངས་རྒྱས་སྟོན་པའི་གི་མཛད་པ་12་ཀྱི་སྒོ་ནས་བསྟོད་པ་ཕུལ་གྱི་ཡོད་རེད། ཨོ། ད་དེ་ཤེས་ན། དེ་ཐབས་མཁས་མའི་གི་དཔེ་ཆ་དེ་དང་འདི་གི་ནང་དུ་མར་སྦྲགས་ཤེས་ན་ཡག་པོ་ཡོད་རེད། མཛད་པ་12་དེ་རེད་བ། འདི་ཚིག་དེ་དང་ཐབས་མཁས་མའི་གི་ནང་དུ་ཚིག་དེ་གི་དང་པོ་དེ་གི་ད་དགའ་ལྡན་ནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། སྐུ་མྱ་ངན་དེ་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་གི་བར་དུ་མཛད་པ་12་དེ་ཚིག་གང་དང་གང་གིས་ཟིན་གྱི་འདུག་དེ་འདྲའི་ལྟ་ཤེས་ན་ཡག་པོ། ད་འདི་མ་ཤེས་ན་འདི་12་བློ་བཟུང་། ཡིན་གཅིག་མིན་གཉིས་སངས་ད་མཛད་པ་12། སངས་རྒྱས་ཀྱི་མཛད་པ་12་ག་རེ་རེད་ཟེར་ན་མཛད་པ་12་དེ་ནས་དེ་འདྲ་རེད་ཟེར་ནས་མ། དགའ་ལྡན་ནས་འཕོ་བའི་མཛད་པ་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་གི་བར་དུ་མ་བཤད་ཐུབ་དགོས། འོ་ད་དེ་རིང་དེ་ཡིན། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་དང་། པ་ལ་འགྲུབ་པ་ཡི། སངས་རྒྱས་ས་ལ་འགྲོ་བ་ཡི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། ས་རྣམས་བདེ་གྱུར་ཅིག། སྐྱེ་བ་ཡང་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་གྱུར་བླ་མའི་ ཞབས་པད།